སངས་རྒྱས་མཆོད་དང་ཚོགས་ཀྱི་མཆོག་རྣམས་ལ། མཉམ་སྦྱོར་དགའ་དང་མྱ་ངན་ལས་སངས་ཏེ། བདག་གིས་ཇི་བཞིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་མཆོད་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་བཞིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་མཆོད་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་བཞིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། ཕན་བདེའི་འབྱུང་གནས་ལྡན་པ་དག་བཞིན་གྱི། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྒྱས་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་མཐའ་མེད་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན། ཨ་ཅག་ཁྱེད་རང་ཡས་པའི་ལམ་ཁ་ཐིག་འདུག་སྟེ། མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། ད་ངས་ལ་ཡ་ཤེས་རབ་སྙིང་པོ་དེ་གཟིགས་ཨ། ཁ་སང་ཁྲིད་མཚམས་བར་དུ་མ་བྱེད་ཀློག་གི་ཡིན་པ་ཁྱེད་ཚོ་ཀློག་གི་མ་ཐག་ཡག་པོ་ཞིག་ཉན་བསྡད་བྱས། རྒྱ་གར་སྐད་དུ་བྷ་ག་ཝ་ཏི་པྲཛྙཱ་པཱ་ར་མི་ཏཱ་ཧྲྀ་ད་ཡ། བོད་སྐད་དུ་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་བལྟ་ཞིང་། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུས། ད་སངས་རྒྱས་ཀྱི་མཐུ་ལ་བརྟེན་ནས་ཚེ་དང་ལྡན་པ་ཤཱ་རིའི་བུས་ཟེར་བྱེད་སྒྲ་བརྒྱབ་འདུག་བ། ད་ཤཱ་རིའི་བུས་ག་རེ་བྱས་རེད་ཟེར་ན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ། མདོ་ཡི་དབང་དུ་བཏང་ན་འཕགས་པ་སྤྱན་རས་གཟིགས་བྱང་ཆུབ་སེམས་དཔའ་ས་བཅུ་པ་བ་ཡིན་པ་རེད། སྔགས་ལྟར་ན་སངས་རྒྱས་རེད། ད་ད་ལྟ་མདོ་གཞི་བཞག་བྱས་ནས། ཨ་ནི་ཚེ་དང་ལྡན་པ་ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ། འདི་སྐད་ཅེས་སྨྲས་སོ་ཟེར་ནས། དེ་འདྲས་བྱས་ནས་སྐད་ཆ་དྲིས་པ་རེད། འོ་དེ་སྐད་ཅེས་སྨྲས་སོ། སྐད་ཆ་ག་རེ་དྲིས་པ་རེད་ཟེར་ན། རིགས་ཀྱི་བུ། གང་ལ་ལ། མི་གང་ཡང་རུང་བ་ཞིག་གང་ལ་ལ། ད་མི་ཞིག་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་རྗེས་ལ་ཕར་ཕྱིན་དྲུག་ཉམས་ལེན་བྱེད་དགོས་པ། སྦྱིན་པའི་ཕར་ཕྱིན། ཚུལ་ཁྲིམས་ཕར་ཕྱིན། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ། ད་ཤེས་རབ་ཀྱི་ཕར་ཕྱིན་ཉམས་ལེན་བྱེད་ཡ་དེ་དཀའ་ལས་ཁག་ཤོས་ཡིན་ཙང་། ཤེས་རབ་ཀྱི་ཕར་ཕྱིན་དེ་ཤེས་པ་ལ་སྟོང་ཉིད་ཤེས་དགོས་རེད། སྟོང་ཉིད་ཤེས་དགོས་ཀྱི་ཡོད་ཙང་འདི་དཀའ་ལས་ཁག་པོ་ཡོད་ཙང་ག་འདྲ་བྱས་ནས་ཨ་ནི་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཉམས་ལེན་བྱེད་དགོས་རེད་ཟེར་ནས་བཀའ་འདྲི་ཞུ་ཡ་དེ་རེད་བ། གང་ལ་ལ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་སྤྱད་པར་འདོད་པ་དེས། ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡས་ཀྱི་པའི་ཟབ་མོའི་སྤྱོད་པ་དེ་ཉམས་ལེན་བྱེད་ཡ་གི་འདོད་པ་ཡོད་མཁན་ཅིག་དགོས་རེད་བ། དེ་འདྲས་ཀྱི་མི་དེ་ཡིས། སྤྱོད་པར་འདོད་པ་དེ་ཡིས་ཇི་ལྟར་བསླབ་པར་བྱ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ག་འདྲས་ཉམས་ལེན་བྱེད་དགོས་རེད། མདོར་བསྡུས་ན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱིས་ཟིན་པའི་སྒོ་ནས་སྟོང་ཉིད་རྟོགས་པའི་ཤེས་རབ་ག་འདྲས་ཉམས་ལེན་བྱེད་དགོས་རེད། སྟོང་པ་ཉིད་ག་འདྲས་སྒོམ་དགོས་རེད་ཟེར་དྲི་བ་བཏང་པ་དང་། སྤྱོད་པ་འདི་ལ་ཇི་ལྟར་བསླབ་པར་བྱ། དེ་བར་དུ་པེན་སིལ་གྱི་རྟགས་བརྒྱབ་འདུག་བ། ཁ་སང་དེ་བར་དུ་ཚར་བ་རེད་ད། ད་ད་རིང་འདི་མན་ཆད་འདི་རེད། དེ་སྐད་ཅེས་སྨྲས་པ་དང་ཟེར་འདི་མན་ཆད་འདི་རེད་དེ། ས་བཅད་བྲིས། དེ་སྐད་ཅེས་སྨྲས་པ་དང་ཟེར་བ་ས་བཅད་བྲིས་ཡ། ཨོ་ཡ། ད་དེ་ཡི་ས་དེ་བྲིས་ནས། ས་དེ་ས་ཟེར་ཡ་དེ་གི་ས་བཅད་ཟེར་སྟོན་གོ་ར། ཨིན་ཇི་སྐད་ནང་ལ་ཀོན་ཊེན་ཊི་ཟེར་ཡ་དེ་རེད་བ། ད་ས་བཅད་དེ་ག་རེ་ཟེར་དུས་ད་གིན་ཤེས་རབ་སྙིང་པོའི་ས་བཅད་ཤོག་གུ་ཟུར་དུ་གྲ་སྒྲིག་བྱས་ན་ཡིན་པ་དེ་གཟིགས་ཤོག་ཨ། ས་བཅད་དེ་གཟིགས་ཨ། ས་བཅད་དེ་ལ་རེད་བ། ས་བཅད་དེ་ལ་གཉིས་པ། དཀྱིལ་དེ་ལ་འདུག་ག་དཀྱིལ་དེ་ལ་ཁ་སང་གི་མཚམས་ཚར། ད་དེ་ནས་གཉིས་པ་ཟེར་སོང་བ། དཀྱིལ་དེ་གཉིས་པ་སྤྱན་རས་གཟིགས་ལབ་ཀྱི་འདུག་པས། འོ་དེ་རེད། གཉིས་པ་སྤྱན་རས་གཟིགས་ཟེར་ཡ་དེ་ནས་ཨ་ནི་འགོ་བཙུགས་ཡོད་ད། གཉིས་པ་སྤྱན་རས་གཟིགས་ཀྱིས་ལན་བཏབ་ཚུལ། ད་ལན་རྒྱག་མཁན་དེ་སྤྱན་རས་གཟིགས་ཀྱིས་ལན་རྒྱག་གི་འདུག་བ། ཡིན་ན་ཡང་སྤྱན་རས་གཟིགས་ཀྱིས་ལན་རྒྱག་ཡ་དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་མཐུ་དང་ནུས་པ་ལ་བརྟེན་ནས་ལན་རྒྱག་དགོས་པ་དེ་འདྲ་ཡིན་དུས། གཉིས་པ་སྤྱན་རས་གཟིགས་ཀྱིས་ལན་བཏབ་ཚུལ་དེ་ལན་རྒྱག་པ། དྲི་བ་དེ་ལ་ལན་རྒྱག་པ། ལན་བཏབ་ཚུལ་ལ་གསུམ་བྱས། དབང་རྟུལ་ལ་ལམ་ལ་སློབ་ཚུལ་སོ་སོར་བསྟན་པ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་བྱེད་མཁན་གྱི་གདུལ་བྱ་ནང་ལ་རིག་པ་སྐྱོ་པོ་ཡོད་མཁན་གྱི་རིགས་ཅིག་ཡོད་རེད། བསོད་ནམས་དམན་པོ་ཡོད་མཁན་རིགས་ཅིག་ཡོད་རེད། དེ་ཚོའི་གྲས་དེ་ལ་དབང་རྟུལ། དབང་པོ་རྟུལ་བ་ཟེར་དུས་རིག་པ་སྐྱོ་པོ། རིག་པ་རྟུལ་པོ། བསོད་ནམས་དམན་པ། འོ་ད་དབང་རྟུལ་ལ། ད་གཙོ་བོ་རིག་པ་རེད་གོ། རིག་པ། ཤེས་རབ། ཤེས་རབ་སྐྱོ་པོ་ཡོད་པ། དབང་རྟུལ་ལ། ལམ་ལ་སློབ་ཚུལ་སོ་སོར་བསྟན་པ་ཟེར་ནས། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ད། ཐེག་པ་ཆེན་པོའི་ལམ་ལྔ། ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ། དེ་ལམ་ལྔ་ཡོད། དེ་འདྲའི་གི་ལམ་ལྔ་ལ་སློབ་ཚུལ། ད་ལམ་ལྔ་ལ་སློབ་ཚུལ་ཟེར་དུས་ཙམ་པ། ཚོགས་ལམ་ལ་སྦྱང་སྟངས། སྦྱོར་ལམ་ལ་སྦྱང་སྟངས། མཐོང་ལམ་ལ་སྦྱང་སྟངས། སྒོམ་ལམ་ལ་སྦྱང་སྟངས་དེ་ལབ་དགོས་མ་རེད་ད། དྲི་བ་འདི་ག་རེ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཇི་ལྟར་བསླབ་པར་བྱ་དྲི་བ་འདི་རེད། ལམ་ལྔ་ལ་ཇི་ལྟར་བསླབ་པར་བྱ་དྲི་བ་མ་རེད། དེ་ཡིན་དུས་འདི་ལན་དེ་དབང་རྟུལ་ལ་ལན་རྒྱབ་དུས་ལམ་ལ་ཟེར་དུས། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ལྔ་བྱས། དེ་འདྲའི་གི་ལྔ་ཡི་སྐབས་སུ་ཚོགས་ལམ་གྱི་སྐབས་སུ་སྟོང་པ་ཉིད་ལ་ག་འདྲས་བསླབ་ག་ཚོགས་ལམ་གྱི་གནས་སྐབས་ལ་དེ་ལམ་ལ་ཟེར་ཏེ་གནས་སྐབས་ལ། ལམ་ཚོགས་ལམ་གྱི་གནས་སྐབས་ལ་ཤེས་རབ་ཕར་ཕྱིན་པ་ལ་ག་འདྲས་བསླབ་ག་ལམ་སྦྱོར་ལམ་གྱི་གནས་སྐབས་ལ་ཤེས་རབ་ཕར་ཕྱིན་པ་ག་འདྲས་བསླབ་ག་དེ་ནང་བཞིན་མཐོང་ལམ། དེ་ནང་བཞིན་སྒོམ་ལམ། དེ་ནང་བཞིན་མི་སློབ་ལམ་ལ་ཤེས་རབ་ཕར་ཕྱིན་པ་ག་འདྲས་སྒོམ་གྱི་རེད། འདུག་སེ་བྱས་ནས། དབང་རྟུལ་ལ་ལམ་ལ་སློབ་ཚུལ་ཟེར་དུས་ལམ་ལྔ་ལ་སློབ་ཡ་མ་རེད་ད། ལམ་ལྔ་གི་གནས་སྐབས་ལ་ཤེས་རབ་ཕ་རོལ་ཕྱིན་པ་སློབ་ཚུལ། བསླབ་ཡ་དེ་ཤེས་རབ་ཕར་ཕྱིན་པ་རེད། སྟོང་ཉིད་རེད་སོང་ང་། དེ་ཡིན་དུས་ལམ་ལ་ཟེར་དུས་ལམ་ལྔ་ཡི་གནས་སྐབས་ལ། སློབ་ཚུལ་ཟེར་དུས་ཤེས་རབ་ཕ་རོལ་ཕྱིན་པ་སློབ་ཚུལ། སྟོང་ཉིད་སྒོམ་ཚུལ། སློབ་ཚུལ་སོ་སོར་བསྟན་པ་དང་། དབང་རྣོན་ལ་ཟེར་དུས་ཙམ་པ་ད་གདུལ་བྱ་པའི་རིག་པ་རྣོན་པོ། པའི་དབང་པོ་རྣོན་པོ་དེ་ཚོ་ལ། ཨ་ནི། ཚོགས་ལམ་སྦྱོར་ལམ་མཐོང་ལམ་ལམ་ལྔ་གི་གནས་སྐབས་ལ་ཤེས་རབ་ཕར་ཕྱིན་པ་དེ་འདྲའི་སྒོམ་ཤོག་ཟེར་ནས་རེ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 ་ལབ་མ་དགོས་པ་བྱས། སྔགས་ཚིག་ཙམ་གྱིས་ཟེར་ཏེ་ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཞེས་པའི་སྔགས་ཀྱི་ཚིག་ཅིག་ཡོད་རེད་བ། དེ་ཙམ་གྱི་ཐོག་ནས་ཨ་ནི་ཤེས་རབ་ཕར་ཕྱིན་པ་སྒོམ་སྟངས་མདོར་བསྡུས་ནས་གསུང་གི་ཡོད་རེད། དེ་ཡིན་དུས། དབང་རྣོན་ལ་སྔགས་ཚིག་ཙམ་གྱིས་བསྡུས་ཏེ་ཟེར་དུས་ལམ་ལྔ་ཡི་གནས་སྐབས་ལ་སྟོང་ཉིད་སྒོམ་ཚུལ་མདོར་བསྡུས་ནས་བསྡུས་ཏེ་བསྟན་པ། ད་དེ་ནི་ཐ་མ་དེ་ལ་དོན་བསྡུས་ཏེ་བསླབ་པར་དམ་བཅའ་བའོ། ས་བཅད་གསུམ་འདུག་ད་ས་བཅད་གསུམ། སྤྱན་རས་གཟིགས་ཀྱི་ལན་རྒྱབ་སྟངས་དེ་ནང་ལ་ལན་དེ་ལ་གསུམ་འདུག་ད་ལན་གསུམ་སོང་བ། ད་ལན་གསུམ་གྱི་ནང་ནས་དང་པོ་ལ་བཞི་ལབ་པ་རེད། ད་དང་པོ་ག་རེ་རེད། དབང་རྟུལ་ལ་ལམ་ལ་སློབ་ཚུལ་སོ་སོར་བསྟན་པ་ཟེར་དེ་ལ་བཞི། བཞི་དེ་ག་རེ་ལབ་པ་ཡིན་ན་ཚོགས་ལམ་དང་སྦྱོར་ལམ་དུ་ཤེར་ཕྱིན་ལ་སློབ་ཚུལ་བསྟན་པ། ཚོགས་ལམ་དང་སྦྱོར་ལམ་གཉིས་ཀྱི་གནས་སྐབས་ལ་ཨ་ནི་ཤེས་རབ་ཕར་ཕྱིན་པ་ག་འདྲས་བསླབ་དགོས་རེད་ལབ་རེད། དེ་ལབ་དུས་ཚོགས་ལམ་དང་ཨ་ནི་དང་པོ་ངེས་ལ་དེ་ཡིན་ད། ལམ་ལྔ་གི་ནང་ནས་རེད་ད། ལམ་ལྔ་གི་ནང་ནས་ཚོགས་ལམ་དང་སྦྱོར་ལམ་དུ་ལབ་དུས་སྦྱོར་ལམ་གྱི་གནས་སྐབས་ལ། ཤེར་ཕྱིན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སློབ་ཚུལ་བསྟན་པ་ལ་རེད། དེ་ཟེར་དུས། དེ་འདྲའི་དེ་ཐེག་པ་ཆེན་པོའི་གི་ཚོགས་ལམ་སྦྱོར་ལམ་ཟེར་དུས། ཐེག་ཆེན་ཐེག་པ་ཆེན་པོའི་མཐོང་ལམ་ཐོབ་ཡོད་མ་རེད། མཐོང་ལམ་ཐོབ་ཡོད་མ་རེད། སྒོམ་ལམ་ཐོབ་ཡོད་མ་རེད། མི་སློབ་ལམ་ཐོབ་ཡོད་མ་རེད། དེ་འདྲའི་གི་མཐོང་ལམ་ཡན་ཆད་ཀྱི་ལམ་ཐོབ་མེད་ན། དེ་འདྲའི་གི་ཚོགས་ལམ་དང་སྦྱོར་ལམ་པའི་གང་ཟག་དེ་འཕགས་པའི་གང་ཟག་ཟེར་ལབ་ཀྱི་མ་རེད། ཨཱརྱ་ཟེར་ལབ་ཀྱི་མ་རེད། ད་འདི་བས་སོ་སོ་སྐྱེ་བོ། ད་སོ་སོ་སྐྱེ་བོའི་གི་གང་ཟག་རེད། དེ་འདྲ་ཡིན་ཙང་། ལན་རྒྱབ་དུས་ཚོགས་ལམ་དང་སྦྱོར་ལམ་དུ་ཤེར་ཕྱིན་ལ་སློབ་ཚུལ་བསྟན་ཡོང་དུས་ང་ཚོ་འདྲ་བོ་ཚོགས་ལམ་ཡང་ཐོབ་མེད་པ། བྱས་ཙང་ང་ཚོ་འདྲ་བོ་སོ་སོ་སྐྱེ་བོ་ང་ཚོ་ཡིན་ན་ཡང་ཚོགས་ལམ་དང་སྦྱོར་ལམ་ལ་སྟོང་ཉིད་སྒོམ་ཚུལ་ཞིག་གསུངས་ཡོད་རེད་བ། འོ་དེ་ནང་བཞིན་ང་ཚོ་སྟོང་ཉིད་སྒོམ་དགོས་པ་རེད། འགྲིག་སོང་བ། དེའི་སྒང་མཐོང་ལམ་ལ་སློབ་ཚུལ་ཟེར་ཚུལ་ད་ང་ཚོ་ད་ལྟ་རེ་བ་ཡོད་མ་རེད། སྨོན་ལམ་རྒྱག་ཡ་རེད། དེ་ནི་སྒོམ་ལམ་དུ་སློབ་ཚུལ་ཟེར་རེ་བ་ཡོད་མ་རེད། མི་སློབ་ལམ་དུ་ཤེར་ཕྱིན་སྒོམ་ཚུལ་འཇུག་ཚུལ་དེ་ཚོ་ད་ང་ཚོ་རེ་བ་ཡོད་མ་རེད། ད་སྨོན་ལམ་རྒྱག་ཡ་རེད། ད་ང་ཚོས་ཀྱི་དོ་སྣང་སྤྲད་དགོས་ས་དེ་ས་བཅད་དང་པོ། ཚོགས་ལམ་དང་སྦྱོར་ལམ་ལ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་སྟོང་ཉིད་སྒོམ་སྟངས་སྟོང་ཉིད་ཀྱི་ངོ་སྤྲོད་སྒོམ་ཚུལ་ག་འདྲ་གསུང་གི་འདུག་དེ་ང་ཚོ་ཡག་པོ་སྦྱངས་ནས་ང་ཚོས་ཉམས་ལེན་བྱེད་ཆོག་ཡོད་རེད། འགྲིག་སོང་བ། འོ་དེ་ཚོ་དོ་སྣང་སྤྲད་དགོས་འདུག་བ། ས་བཅད་དེ་ཚོ་ཡང་དཔེ་གནད་འགག་འདུག་བ། ཚོགས་ལམ་དང་སྦྱོར་ལམ་དུ་ཤེར་ཕྱིན་ལ་སློབ་ཚུལ་བསྟན་པ། མཐོང་ལམ་དུ་སློབ་ཚུལ་བསྟན་པ། སྒོམ་ལམ་དུ་སློབ་ཚུལ་བསྟན་པ། མི་སློབ་ལམ་དུ་ཤེར་ཕྱིན་ལ་འཇུག་ཚུལ་བསྟན་པ། དེ་བར་དུ་པིན་སིག་རྟགས་ཅིག་བརྒྱབ། ཡིན་ན་ཡང་འདིར་ད་ག་རང་ལྟ་ནས་ཞུ་བ། ད་ག་རང་ལྟ་ནས་ཞུ་བ། ད་དེ། དཔེ་ཆ་ད་ག་བཞག་ད་ང་ལ་ཡ་ཅིག་གཟིགས་དང་། ང་ལ་ཡ་གཟིགས་དང་། ད་ཐེག་པ་ཆེན་པོའི་གི་ལམ་དེ་ལ་ལྔ་གསུངས་འདུག་བ། ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ་གསུངས་འདུག་བ། བྱས་ཙང་ཀ་ད་ང་ཚོ་འདྲ་བོ་ཚོགས་ལམ་ནང་ལ་ཡང་སླེབས་མེད་པ། ད་ང་ཚོ་ག་རེ་ལམ་ལ་མ་ཞུགས་པའི་གང་ཟག་མིང་འདི་ཤེས་པ་བྱས། ང་ཚོ་ལ་ག་རེ་ཟེར་གི་རེད། ལམ་ལ་མ་ཞུགས་པའི་གང་ཟག་ད་ལྟ་ལམ་གྱི་ནང་ལ་ཚུད་ཡོད་མ་རེད་ད། རེད་བ། ལམ་ལ་མ་ཞུགས་པའི་གང་ཟག་ང་ཚོ་ལམ་ལ་མ་ཞུགས་པའི་གང་ཟག་ད་ང་ཚོ་དང་གཅིག་ལམ་ལ་མ་ཞུགས་པའི་གང་ཟག་ང་རང་ཚོ་འདྲ་བོ་དེ་དང་གཅིག་དེའི་སྒང་ལ་ཡོད་པའི་ཚོགས་ལམ་དང་གཉིས། དེའི་སྒང་ལ་ཡོད་པའི་སྦྱོར་ལམ་དང་གསུམ། དེ་གསུམ་གྱི་གནས་སྐབས་ཀྱི་གང་ཟག་ལ་སོ་སོ་སྐྱེ་བོ་ལབ་པ་རེད། སོ་སོ་སྐྱེ་བོའི་གང་ཟག་ལ་རེད། འཕགས་པའི་གང་ཟག་མིང་དེ་རག་གི་ཡོད་པ་རེད། སོ་སོ་སྐྱེ་བོ་ལབ་པ་རེད། ད་དེ་ནས་སྟོང་པ་ཉིད་མངོན་སུམ་དུ་མཐོང་ཐུབ་པ་ཅིག་བྱུང་ན་ཨ་ནི་གཞི་ནས་མཐོང་ལམ་ཐོབ་རེད། མཐོང་ལམ་ཐོབ་ཡོང་དུས་ཨ་ནི་ང་ཚོ་འཕགས་པའི་གང་ཟག་ལ་རེད། དེ་ནས་ཡར་རྒྱས་བྱས་ནས་སྒོམ་ལམ་ཐོབ། དེ་དུས་ཡང་འཕགས་པའི་གང་ཟག་ཡིན་ན་ཡང་སེམས་ཅན་ཡིན་མཁན། འཕགས་པའི་གང་ཟག་ཡིན་མཁན། བྱང་ཆུབ་སེམས་དཔའ་ཡིན་མཁན་ཅིག་ཡིན་ཙང་ང་ཚོ་ལ་མིང་ག་རེ་ཐོབ་ཀྱི་རེད། བྱང་སེམས་འཕགས་པ་ཟེར་གྱི་རེད། དེ་ནས་ཡར་རྒྱས་བྱས་ནས་མཐའ་མ་དེ་མི་སློབ་ལམ་ཐོབ་པའི་གང་ཟག་ཆགས་དུས། ཨ་ནི་ང་ཚོ་ཐེག་ཆེན་གྱི་མི་སློབ་ལམ་ཐོབ་པའི་གང་ཟག་ཆགས་དུས་ང་ཚོ་ལ་མིང་ག་རེ་རག་གི་རེད། སངས་རྒྱས་འཕགས་པ་ལ་རེད། སངས་རྒྱས་འཕགས་པ། དེ་ཟེར་དུས་གང་ཟག་གསུམ་དེ་ཤེས་དགོས་འདུག་བ། སོ་སོ་སྐྱེ་བོའི་གང་ཟག་དེ་ནས་བྱང་སེམས་འཕགས་པ། དེ་ནས་སངས་རྒྱས་འཕགས་པ། འདུག་སེ་ནས་ཤེས་དགོས་རེད། ད་ང་ཚོ་ད་ལྟ་ག་རེ་རེད་འདུག་སོ་སོ་སྐྱེ་བོའི་གང་ཟག་སོ་སོ་སྐྱེ་བོའི་གང་ཟག་རེད་སོང་ཨ། སོ་སོ་སྐྱེ་བོའི་གང་ཟག་བྱས། ལམ་ལ་མ་ཞུགས་པའི་གང་ཟག་བྱས། ད་ང་ཚོ་འདི་འགྲིག་སོང་ཨ། འགྲིག་སོང་ཨ། འོ་ཡ། ད་ཡག་པོ་ཅིག་ཉན་ཨ། ཁ་སང་ང་རང་ཚོ་ཨ་ནི་ཚེ་དང་ལྡན་པ་ཟེར་ཅིག་ཤཱ་རིའི་བུ་ལ་ཡང་ཚེ་དང་ལྡན་པ་མིང་བཏགས་པ། བྱས་ཙང་ད་ཚེ་དང་ལྡན་པ་ཟེར་ནས་ལབ་ཡོང་དུས་མི་ཚེ་དོན་དང་ལྡན་པ་བྱེད་མཁན་གྱི་གང་ཟག་ལབ་པ། ད་ཚེ་དང་ལྡན་པ་ཤཱ་རིའི་བུ། ཚེ་དང་ལྡན་པ་མོའུ་འགལ་གྱི་བུ། དེ་འདྲ་ལབ་ཡོང་དུས་མི་ཚེ་དོན་དང་ལྡན་པ་བྱེད་མཁན་གང་ཟག་ལབ་པ་རེད། རེད་སོང་ཨ། བྱས་ཙང་འདི་ཟེར་དུས་ཙམ་པ་ཨ་ནི། ད་ཚེ་དང་ལྡན་པ་ཟེར་དེ་དང་སྦྱར་ནས་ངས་ཁ་སང་ཁྱེད་རང་ཚོ་ལ་ཡང་ག་རེ་ཞུས་པ་རེད་ལབ་པ་ཡིན་ན། ཨ་ནི། སྐྱེས་བུ་གསུམ་དང་སྐྱེས་བུ་གསུམ་གྱི་ལམ་རིམ་ཟེར་མཁན་ཅིག་བཤད་ཡིན་པ། སྐྱེས་བུ་གསུམ། སྐྱེས་བུ་གསུམ་དེ་ག་རེ་རེད། སྐྱེས་བུ་ཆུང་ངུ། སྐྱེས་བུ་འབྲིང་། སྐྱེས་བུ་ཆེན་པོ་གསུམ། ད་སྐྱེས་བུ་ཆུང་ངུ། སྐྱེས་བུ་འབྲིང་། སྐྱེས་བུ་ཆེན་པོ་གསུམ་ནས་སྐྱེས་བུ་ཆུང་ངུ་གི་ནང་ལ་ཡང་། ཧ་གོ་སོང་ཨ། སྐྱེས་བུ་ཆུང་ངུ་གི་ནང་ལ་ཡང་གཉིས་ཡོད་པ། སྐྱེས་བུ་ཆུང་ངུ་ཙམ་པོ་བ། སྐྱེས་བུ་ཆུང་ངུ་ཁྱད་པར་ཅན་ཟེར་གཉིས་ཡོད་རེད། ཨ་ལེ་ངས་འགྲིག་སོང་ཨ། ད་དེ་ནས་གཞི་ནས། ད། སྐྱེས་བུ་ཆུང་ངུ། སྐྱེས་བུ་ཆུང་ངུ་ཙམ་པོ་བ་ཟེར་མཁན་འདི། ཨ་ནི། ག་རེ་ཟེར་དགོས་རེད། བསམ་བློ་བཏང་སྟངས་ཀྱི་གནས་ཚད་དེ། བསམ་བློའི་གི་ཆུ་ཚད། བསམ་བློ་གཏོང་ཡག་གི་ནུས་པ། བསམ་བློ་བཏང་ཡག་གི་གནས་ཚད་དེ། ག་རེ་ཡོད་རེད་ལབ་ན། ཨ་ནི། རང་ཉིད་འབའ་ཞིག་གི་ཆེད་དུ་ཟེར། རང་ཁོ་ན། རང་འབའ་ཞིག་རང་ཉིད་ཀྱི་ཆེད་དུ། རང་ཁོ་ནའི་ཆེད་དུ་ཟེར་དུས། གཞན་སེམས་ཅན་གྱི་བདེ་བ་སྡུག་བསྔལ་བསམ་བློ་མ་བཏང་བ་བྱས། རང་ཁོ་ན་བྱས། ད་རང་ཁོ་ནའི་ཆེད་དུ། ད་དགོས་པ་དེ་ག་རེ་རེད་ལབ་ན། དེ་ནི་ སངས་རྒྱས་པའི་གནས་སྐབས་ཀྱི་བདེ་བ་དེ་ཡང་ག་ཟེར་རེད། བསམ་བློ་འཁོར་མ་ཐུབ། ཐོབ་ཡག་གི་བསམ་བློ་བཏང་མ་ཐུབ། དེའི་འོག་གི་ཐར་པའི་གང་ཟག་ཐར་པའི་གནས་སྐབས་ཀྱི་བདེ་སྐྱིད་དེ་ཡང་སྒྲུབ་ཡག་གི་བསམ་བློ་གཏོང་མ་ཐུབ། དེའི་འོག་གི་འཁོར་བ་དེ་ལ་ཚེ་འདི་ཡི་འཁོར་བ། སྐྱེ་བ་འདི་དང་སྐྱེ་བ་འདི་ཡི་བདེ་བ་དང་ཚེ་ཕྱི་མའི་གི་འཁོར་བ། ཨ་ནི་སྐྱེ་བ་ཕྱི་མའི་བདེ་བ། སྐྱེ་བ་ཕྱི་མའི་གི་བདེ་བ་དེའང་བསམ་བློ་བཏང་མ་ཐུབ། ད་ཚེ་འདི་འབའ་ཞིག་ཚེ་འདི་ཁོ་ན་གི་བདེ་བ་དོན་དུ་གཉེར་བའི་གང་ཟག་རེད་སོང་བ། བྱས་ཙང་དམིགས་ཡུལ་དེ་ག་རེ་རེད་སོང་། རང་ཉིད་འབའ་ཞིག་གི་ཆེད་དུ། དོན་དུ་གཉེར་ཡག་དེ་ག་རེ་རེད་སོང་། ཚེ་འདི་འབའ་ཞིག་གི་བདེ་བ། དེ་འདྲའི་གི་བདེ་བ་དོན་དུ་གཉེར་བའི་གང་ཟག་དེ་ཨ་ནི་ག་རེ་ཟེར་དགོས་རེད་ལབ་ན། སྐྱེས་བུ་ཆུང་ངུ་ཙམ་པོ་བ་ཟེར་དེ་རེད། ད་སྐྱེས་བུ་གསུམ་གྱི་སྐད་ཆ་ཐོག་ནས་བཤད་ན། སྐྱེས་བུ་ཆུང་ངུ་ཙམ་པོ་བ་ཟེར་ཡ་དེ་ད་སྤྱིར་བཏང་གི་འཛམ་བུ་གླིང་གི་མི། སྤྱི་ཡོངས་ཀྱི་འཛམ་བུ་གླིང་གི་མི། ཚེ་འདི་རྐྱང་རྐྱང་གི་བདེ་བ་དོན་དུ་གཉེར་སྡུག་བསྔལ་ཟེར་དེ་འདྲའི་གི་བསམ་བློ་བཏང་བསྡད་མཁན་གྱི་བསམ་བློའི་གནས་ཚད་དེ་མ་གཏོགས་མེད་མཁན་གྱི་ཨ་ནི་མི་དེ་ཚོ་ལ། ད་མི་ཡིན་ནའི་སེམས་ཅན་ལ་ག་རེ་ཟེར་སོང་། སྐྱེས་བུ་ཆུང་ངུ་ཙམ་པོ་བ་ཟེར་སོང་ཨ། ཨ་ནི་ངའི་བསམ་པ་ལ་དེ་གི་ཆེ་ལ་ཡག་ས་རོ་ལྷུང་པས་བཟོས་ན་རིག་པ་སངས་ཡོང་འགྲོ། དེ་རྒྱབ་ཏུ་ཨ། ལྷུང་དེ་མེད་ན་ཨ་ནི་བུ་སྟོང་ཆགས། ཨ་ནི་བརྗོད་གཞི་དེ་ཡང་སྟོང་ཉིད་བྱས། གང་རུང་ཞུ་གི་པས། གདུལ་བྱ་ཚང་མ་དབང་རྣོན་རྐྱང་རྐྱང་ཡིན་ཙང་ལམ་སང་མཉམ་པར་བཞག་པའི་ཉེན་ཁ་ཡོད། བླ་མས་ཡར་ལ་མར་རྟོགས་པ་རྙེད་ཟེར་ཙམ་པ་ལམ་སང་ཁོ་རང་གི་མཉམ་པར་བཞག་བྱས། ཕལ་ཆེར་འཕགས་པ་སྤྱན་རས་གཟིགས་ལ་ཤཱ་རིའི་བུ་ཡང་ཧ་ལམ་མཐོ་སློབ་བཏང་ཡའི་ཉེན་ཁ་ཡོད་རེད། ཨ་ཡ། འགྲིག་སོང་ཨ། ཨོ་ཡ། བྱས་ཙང་འདི་ཡིན་དུས་ད་ངས་སྐད་ཆ་གནད་འགག་དེ་ག་རེ་བཤད་འདོད་ཟེར་ན། ཁྱེད་རང་ལ་ད་སྐྱེས་བུ་ཆུང་ངུ་ཙམ་པོ་བ་དེ་མི་ཚེ་འདི་ལ་ཡིན་ན་ཡང་ང་སྐྱེས་བུ་ཆུང་ངུ་ཙམ་པོ་བ་ཁོ་རང་བྱས་ནས་བསྡད་ཀྱི་ཡིན། སྐྱེ་བ་ཕྱི་མ་ཡིན་ན་ཡང་ད་ག་རང་ཡིན། ཚེ་ཕྱི་མའི་ཕྱི་མ་ད་ག་དུས་ཡིན་ན་ཡང་སྐྱེ་བ་འབུམ་ཕྲག་དུང་ཕྱུར་དུང་ཕྱུར་ལེན་ནས། སྐྱེ་ཤི་སྐྱེ་ཤི་སྐྱེ་ཤི་བྱས་ནས་དུང་ཕྱུར་དུང་ཕྱུར་ལེན་ནས་ད་དུང་ང་སྐྱེས་བུ་ཆུང་ངུ་ཙམ་པོ་བ་རང་བྱས་ནས་བསྡད་ཀྱི་ཡིན་ཟེར་བསྡད་ཡིན་པས། ད་འདི་དྲི་བ་དེ་རེད། འདི་ནས་ཡང་ཡར་རྒྱས་ལ་ཅིག་འགྲོ་ཡ་གི་འཆར་གཞི་མེད་པས་བསམ་བློ་ཡོད་དམ་མེད་ཟེར་ད། བྱས་ཙང་འདི་ཡིན་དུས་དངོས་ཡོད་གནས་ཚུལ་ལ་ང་རང་ཚོ་དངོས་གནས་དྲང་གནས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་བསམ་བློ་ཡོད་མཁན་ཅིག་ཡིན་ན། བསམ་བློ་ཏོག་ཙམ་སྟོམ་རིང་ཙམ་བཏང་དགོས་པ། ཐག་རིང་པོ་གི་བསམ་བློ་བཏང་བ། ཁ་ཐུག་དང་གནས་སྐབས་དང་གནས་སྐབས་ད་ག་ལ་དེ་གནས་སྐབས་གཅིག་པོ་གཅིག་གིས་བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་དེ་ད་སོ་སོ་ལ་ཡ་ཁང་པའི་ནང་ལ་ཁྱི་འདྲ་ཅིག་ཡོད་ན་ཁྱི་དེ་གས་བྱེད་ཤེས་ཀྱི་འདུག་བ། ཞི་མི་འདྲ་ཅིག་ཡོད་ན་དེ་ཡས་ཤེས་ཀྱི་འདུག་བ། དེ་ནང་བཞིན་དུད་འགྲོ་ག་འདྲ་ཅིག་ཡིན་ནའི་ཅིག་ད་དུང་དུད་འགྲོ་འགའ་ཤས་ད་དཔེ་ནག་པོ་ཡོད་རེད་ད། རེད་བ། ང་ཚོ་མི་ལས་ཀྱང་དྲག་ག་དེ་འདྲ་ཡོད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། དེ་འདྲས་རྐྱང་རྐྱང་བྱས་ནས་བསམ་བློ་བཏང་ནས་བསྡད་པ་ཡིན་ན། སྐྱེས་བུ་ཆུང་ངུ་ཙམ་པོ་བ་བྱས། དེ་ནས་ཡར་རྒྱས་རྒྱུན་ནས་མ་འགྲོ་ནས་བསྡད་ན། དེ་ནས་ང་རང་ཚོ་དངོས་གནས་དྲང་གནས། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་གསུངས་པ་ནང་བཞིན་བྱས་ནས། ཚེ་འདི་ལ་ཞེན་ན་ཆོས་པ་མིན་ཟེར་ནས་ཨ་ལས་དང་པོ་ཆོས་པའི་གྲལ་ནང་ལ་ཚུད་ཡོད་མ་རེད། བསམ་བློ་ཏོག་ཙམ་གཏིང་ཟབ་པ། སྐྱེ་བ་ཕྱི་མ་ཕན་ཆད་ཀྱི་ཨ་ནི་བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་བའི་བསམ་བློ་ཡང་འཁོར་དགོས་ར་མ་རེད། དེ་ལས་མཐོ་བ། ཨ་ནི་འཁོར་བའི་སྡུག་བསྔལ་དང་འཁོར་བའི་སྡུག་བསྔལ་ལས་བྲལ་ནས་ཐར་པའི་བདེ་བ་དོན་དུ་གཉེར་བའི་བསམ་བློ་ཡང་འཁོར་དགོས་མ་རེད། དེ་ལས་ཡང་ཚད་མཐོ་བ་སྐྱེས་བུ་ཆེན་པོའི་བསམ་བློ། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བདེ་བ་མཐའ་དག་ལ་འགོད་པར་འདོད་པ་དེ་འདྲའི་གི་སྙིང་རྗེ་ཆེན་པོ་བྱང་ཆུབ་ཀྱི་སེམས་བསམ་བློ་དེ་འཁོར་གྱི་མི་འདུག་བ། ད་ཡིན་ནའི་དངོས་ཡོད་གནས་ཚུལ་ལ་རིགས་པའི་དཔྱད་པ་བྱས་ན། སོ་སོ་གི་ཤེས་རབ་དེ་བེད་སྤྱོད་བྱས་ན་བསམ་བློ་གཏོང་སྟངས་དེ་ཆུང་ཐག་ཆོད་འདུག་བ། དེ་གིས་རང་ཡང་མ་སྐྱིད་པ། ནང་མི་ཡང་མ་སྐྱིད་པ། སྤྱི་ཚོགས་ཡང་མ་སྐྱིད་པ། འཁོར་བ་ལ་ཡང་དཀའ་ངལ་འཕྲད་དེ་དེ་འདྲ་ཅིག་རེད་འདུག་བ། དེ་ཡིན་ཙང་བསམ་བློ་དེ་འགྱུར་བ་བཏང་ནས་བསམ་བློ་ཡར་རྒྱས་ཆེ་རུ་ཆེ་རུ་ཆེ་རུ་འགྲོ་དགོས་པ། བསམ་བློ་ག་ཚོད་ཡར་རྒྱས་ཆེ་རུ་ཆེ་རུ་འགྲོ་ན་གཟུགས་པོ་ཡར་རྒྱས་འགྲོ་ཀྱང་རུང་མ་འགྲོ་ཀྱང་རུང་། མི་དེ་གི་བསམ་བློའི་གནས་ཚད་མཐོ་རུ་འགྲོ་བའི་སྟོབས་ཀྱིས་མི་དེ་ག་ལེ་ག་ལེ་སྐྱེས་བུ་ཆུང་ངུ་ནས་ཆུང་ངུ་ཙམ་པོ་བ་ནས་ཨ་ནི་སྐྱེས་བུ་ཆུང་ངུ་ཁྱད་པར་ཅན་ཆགས། ད་དུང་ཁོའི་བསམ་བློའི་གནས་ཚད་དེ་མཐོ་རུ་ཕྱིན་ཡག་ཏུ་འགྲོ་དུས་སྐྱེས་བུ་ཆུང་ངུ་ཁྱད་པར་ཅན་ནས་ཡར་ཡར་རྒྱས་བྱས་ནས་སྐྱེས་བུ་འབྲིང་ཆགས། སྐྱེས་བུ་འབྲིང་དེ་ཡང་བསམ་བློ་བཏང་སྟངས་གནས་ཚད་ཡག་རུ་བྱས་ནས་སྐྱེས་བུ་ཆེན་པོ་ཟེར་མཁན་ཆགས་འགྲོ་བ་དང་། རེད་སོང་བ། ད་སྐྱེས་བུ་ཆེན་པོ་ཟེར་མཁན་དེ་ཆགས་ཡོང་དུས་གཞི་ནས་ཏ་ཡ་ཏ་ག་དེ་ག་དེ་པ་ར་ག་དེ་པ་ར་སམ་གུ་དེ་སོ་ཨ་ཞེས་པའི་ཐེག་ཆེན་གྱི་ཚོགས་ལམ་ལ་གཞི་ནས་འཛུལ་འགྲོ། དེ་ནས་ཚོགས་ལམ་ལ་བརྩོན་ནས་ད་དུང་བསམ་བློ་ཡར་རྒྱས་འགྲོ་ཡོང་དུས་ཐེག་ཆེན་སྦྱོར་ལམ་པ་ཆགས་པ། ད་དུང་བསམ་བློ་ཡར་རྒྱས་བཏང་ཡོང་དུས་ ཐེག་ཆེན་མཐོང་ལམ་ཆགས་པ། ད་དུང་བསམ་བློ་ཡག་པོ་ཡར་རྒྱས་ཕྱིན་ཡོང་དུས་ཐེག་ཆེན་སྒོམ་ལམ་ཆགས་པ། ད་དུང་བསམ་བློ་ཡག་པོ་ཡར་རྒྱས་ཕྱིན་ཡོང་དུས་ཨ་ནི་ཐེག་ཆེན་གྱི་སངས་རྒྱས་འཕགས་པ་ཟེར་ཏེ་ཆགས་པ་ད། དེ་འདྲ་ཡིན་པ་ཡིན་ཙང་། ག་ཏེ་ག་ཏེ་ཡན་ཆད་ཀྱི་ཚོགས་ལམ་ཡན་ཆད་ཚོགས་ལམ་པ་ཡན་ཆད་འདི་ཚོ་ཚོགས་ལམ་པ་ཁོ་རང་དང་ཁོ་རང་ཡན་ཆད་ཚང་མ་སྐྱེས་བུ་ཆེན་པོ་རེད་འདུག་བ། སྐྱེས་བུ་ཆེན་པོ། སྐྱེས་བུ་ཆེན་པོའི་ནང་ལ་ཚོགས་ལམ་པ་འདུག་སྦྱོར་ལམ་པ་འདུག་སྒོམ་ལམ་པ། མཐོང་ལམ་པ་འདུག་མི་སློབ་ལམ་པ་འདུག་སྒོམ་ལམ་པ་འདུག་མི་སློབ་ལམ་པ་འདུག་བ། ཨ་ནི་འདི་བར་དུ་ཤེས་སོང་ངས། འགྲིག་སོང་ངས། དེ་འདྲ་ཡིན་པ་ཡིན་ཙང་ད་ད་ལྟ་དེ་གཞོན་སྐྱེས་ཁ་ཤས་ཕེབས་འདུག་བ། ཁོང་ཚོ་ལ་ཡང་ཕན་འགྲོ་གི་རེད། བྱས་ཙང་ད་ག་རེ་བྱས་རེད། ཁྱེད་རང་ཚོ་ལྟོས་དང་། ཕ་གིར་བཞུགས་ས་མེད་ན་རེད་བ། འགྲོ་ཐུབ་མཁན་དེ་འདྲ་ཡིན་ན་ཤར་རྒྱག་ཡག་པ་དེ་སྟོང་པ་སྟོང་རྐྱང་དུ། ཨོ་ད་བཞུགས་ཤོག་ཨ། ཨོ་ཡ། ད་ཡག་པོ་དོ་སྣང་སྤྲད་ཨ། ད་སྤྱོད་འཇུག་གི་བསྔོ་བའི་ལེའུ་གི་ནང་ལ་ཞི་བ་ལྷ་གིས་ག་འདྲ་ཅིག་གསུངས་ཡོད་རེད་ལབ་ན། གང་གི་དྲིན་གྱིས་དགེ་བློ་འབྱུང་། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གི་དྲིན་གྱིས་བདག་དར་བ། དགེ་བའི་བཤེས་ལ་བདག་ཕྱག་འཚལ་ལོ་གསུངས་ཡོད་རེད་ད། འདི་ག་རེ་ཟེར་དགོས་རེད། ད་འདི་ད་ལྟ་དེ་འབྲེལ་བ་ཆེན་པོ་རེད། བྱས་ཙང་ད་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཨ་ནི་ང་རང་ཚོ་ལ་ཨ་ནི་ང་རང་ཚོ་གི་ད་སོ་སོ་ད་ལྟ་དེ་སྐྱེས་བུ་ཆུང་ངུ་ཙམ་པོ་བ་ཟེར་མཁན་གྱི་རིགས་ལ་ཡང་གཏོགས་བསྡད་མཁན། ཨ་ནི་དེ་ནས་ཡར་ཕྱིན་བྱས་གང་ལྟར་སྟོང་ཉིད་མངོན་སུམ་དུ་རྟོགས་ཐུབ་པ་དེ་འདྲའི་གི་གནས་ཚད་ལ་མ་སླེབས་ཀྱི་བར་དེ་ང་རང་ཚོ་ཨ་ནི་གང་ལྟར་ཅིག་གི་སེམས་ཀྱི་ནང་ལ་ཏུ་སྟོང་པ་ཉིད་ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་སྟོང་པ་ཉིད་རྟོགས་མཁན་གྱི་ཤེས་རབ་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ཅིག་ང་ཚོའི་རྒྱུད་ལ་སྐྱེ་དགོས་མ། ད་ང་ཚོའི་རྒྱུད་ལ་དེ་ཙམ་དུ་མ་ཟད་ཆུང་ཙག་ནས་སྐད་ཆ་བཤད་ཡ་ཡིན་ན་ཚེ་འདི་ལས་ཀྱང་སྐྱེ་བ་ཕྱི་མ་གལ་ཆེ་བ་རེད་བསམ་པའི་བསམ་བློ་གཏོང་ཡ་གི་ནུས་པ་ཡང་མེད། ནུས་པ་དེ་མེད་པའི་སྟོབས་ཀྱིས་སྐྱེ་བ་ཕྱི་མའི་སྡུག་བསྔལ་སེལ་ཡ་དང་བདེ་བ་སྒྲུབ་ཐབས་ཀྱི་བསམ་བློ་བཅོས་མ་མ་ཡིན་པ་དེ་ང་ཚོ་སྐྱེ་ཐུབ་ཡོད་པ། དེ་འདྲ་ཅིག་སྐྱེ་བ་ལ་སྡིག་སྤོང་དགེ་སྒྲུབ་ཀྱི་ཨ་ནི་ལས་འབྲས་ལ་ཡིད་ཆེས་པའི་བློ་ཡག་པོ་ཅིག་སྐྱེ་དགོས། དེ་སྐྱེས་ནས་དགེ་བ་སྒྲུབ་པའི་བློ་ཅིག་དགོས། དེ་འདྲ་ཡིན་ཙང་རང་ལ་ཆུང་ཙག་དགེ་སྡིག་དབྱེ་བ་ཕྱེ་སྟེ་དགེ་སྡིག་གི་དབྱེ་བ་ཕྱེ་ཡ་དེ་ཨིན་ཊེ་ལི་ཇེན་ཤེས་རབ་ཀྱིས་ཕྱེ་དགོས་རེད་བ། བྱས་ཙང་དགེ་སྡིག་གི་དབྱེ་བ་ཕྱེ་བའི་ཐོག་ནས་ལས་འབྲས་ལ་ཡིད་ཆེས་ནས་སྡིག་སྤོང་དགེ་སྒྲུབ་ཀྱི་ཉམས་ལེན་བྱེད་ཀྱི་བསམ་བློ་སྐྱེ་ཡོང་དུས། ཨ་ནི་དགེ་བློ་དགེ་བའི་བློ་སྐྱེ་གི་ཡོད་རེད། དེ་འདྲའི་གི་དགེ་བའི་བློ་སྐྱེ་ཡ་དེ་རྨོངས་དད་ཀྱི་ཐོག་ནས་མ་ཡིན་པར་ཤེས་རབ་ཀྱི་ཐོག་ནས་སྐྱེ་བ་བྱེད་ཀྱི་ཡིན་ན་འཇམ་པའི་དབྱངས་ཀྱི་དྲིན་གྱིས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་གང་གི་དྲིན་གྱིས་དགེ་བའི་བློ། གང་གི་དྲིན་གྱིས་དགེ་བློ་འབྱུང་། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ཟེར་འཇམ་པའི་དབྱངས་ལབ་དགོས་ཡ་དེ་རེད། ཤེས་རབ་དང་འབྲེལ་ནས་དགེ་བའི་བློ་སྐྱེ་ཡ་དེ་དེ་བྱས། ཨ་ནི་འདི་བར་དུ་སྐྱོན་མི་འདུག་ད་དེ་ནས། སྐྱེས་བུ་ཆུང་ངུ་ཙམ་པོ་བ་ཅིག་ཡོད་རེད་བ། སྐྱེས་བུ་ཆུང་ངུ་ཙམ་པོ་བ་དེ། སྐྱེས་བུ་ཆུང་ངུ་ཁྱད་པར་ཅན་དེ་ནས་འབྲིང་ཆེན་པོ་ཆེན་པོ་ལ་ཡང་ལམ་ལྔ་ལ་གནས་པ་དེ་ཡིན་འདུག་ཟེར་ནས་ཡར་རྒྱས་འགྲོ་དགོས་ཀྱི་ཡོད་ན། དེ་ཡར་རྒྱས་འགྲོ་ཡག་དེ་ཡར་རྒྱས་བཏང་ཡག་གི་ཐབས་ལམ་ཞིག་ལ་བརྟེན་ནས་འགྲོ་བ་རེད། ཧ་གོ་སོང་ངས། ཡར་རྒྱས་བཏང་ཡག་གི་ཐབས་ལམ་མེད་ན་ཡར་རྒྱས་འགྲོ་གི་མ་རེད། ཡར་རྒྱས་བཏང་ཡག་གི་ཐབས་ལམ་དེ་ཨ་ནི་རང་གིས་ཤེས་པ་ལ་ཐབས་ལམ་དེ་ངོ་སྤྲོད་བྱེད་མཁན་གྱི་དགེ་རྒན་ཞིག་དགོས་པ་རེད། རེད་བ། ད་ངོ་སྤྲོད་བྱེད་མཁན་གྱི་དགེ་རྒན་དེ་གི་རྩ་ནས་ཡར་རྒྱས་འགྲོ་ཡག་གི་ཐབས་ལམ། ད་ཡར་རྒྱས་འགྲོ་ཡག་གི་ཐབས་ལམ་ཨ་ནི་སངས་རྒྱས་ཀྱི་ཆོས་སྤྱི་ལྷག་པར་དུ་སྐྱེས་བུ་གསུམ་གྱི་ཆོས་དེ་ཚོ་ཨམ་ཅོག་ནང་ལ་ཡང་ཐོས། སློབ་སྦྱོང་བྱས། ཤེས་པ་བྱས། སྒོམ་ཉམས་ལེན་བྱེད་ཀྱི་བྱེད་ཀྱི་འགྲོ་བ་ཡིན་ན། ཨ་ནི་གཞི་ནས་སོ་སོ་ཡར་རྒྱས་འགྲོ་དགོས་པ། དེ་འདྲའི་ཡར་རྒྱས་གཏོང་མཁན་དེ་སོ་སོ་ལ་དེ་ཡར་རྒྱས་བཏང་མཁན་དེ་སུ་རེད་ཟེར་ན་དགེ་བའི་བཤེས་གཉེན་རེད། དེ་འདྲ་ཡིན་པ་ཡིན་ཙང་གང་གི་དྲིན་གྱིས་བདག་དར་བ། དགེ་བའི་བཤེས་ལ་ཕྱག་འཚལ་ལོ། དགེ་བའི་བཤེས་ལ་བདག་ཕྱག་འཚལ། བྱས་ན། གང་གི་དྲིན་གྱིས་བདག་དར་བ། དར་བ་ཟེར་ན་ག་རེ་ཟེར་དགོས་ད། བྱས་ཙང་དར་བ་ཟེར་ཡ་དེ་དཔེར་ན་ང་ཚོ་མི་གཅིག་ལ་ཁ་བཏགས་ཅིག་ཨ་ནི་སྤྲད་པ་ཡིན་ན་ཡང་མཇལ་དར་ཕུལ་ལབ་འདུག་ཨ་ནི་མཇལ་དར་ཟེར་ན་དར་ཟེར་ན་ག་རེ་ཨ་ནི། བྱས་ཙང་ཀ་ཕ་ཇོ་ངོ་བླ་མ་དང་དཀོན་མཆོག་གསུམ་དེ་འདྲས་ལ་ཁ་བཏགས་མཇལ་ཁ་ཕྱིན། མཇལ་ཁ་བྱས་ནས་ཨ་ནི་ཁ་བཏགས་མཇལ་དར་ཟེར་མཁན་དེ་ཕུལ་ཡོང་དུས་ཨ་ནི་བླ་མའི་གི་ཐུགས་སྨོན་ལ་སོགས་པ་སྐུ་གསུང་ཐུགས་ཀྱི་བྱིན་རླབས་ལ་བརྟེན་ནས་རང་ཉིད་དར་ཞིང་རྒྱས་པ་ཡར་རྒྱས་འགྲོ་གི་ཡོད་པ་ཡིན་ཙང་མཇལ་དར་ཕུལ་ཟེར་དར་ཟེར་ཡོང་གི་འདུག་བ། དེ་ནང་བཞིན་སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་ཟེར་དུས་དར་ཟེར་དུས་ཡར་རྒྱས་ཕྱིན་པ་འཕེལ་བ་དེ་ལ་ཟེར་གི་འདུག་བ། སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས། དར་ཞིང་དར་ར་དར་ཟེར། དར་ཞིང་རྒྱས་ཟེར་འདུག་བ། རེད་བ། དེ་འདྲ་ཡིན་པ་ཡིན་ཙང་དགེ་བའི་བཤེས་གཉེན་ཨ་ནི་ཡང་དག་པ་ཅིག་བྱས། དགེ་བའི་བཤེས་གཉེན་དེ་གིས་སོ་སོ་ལ་གནང་ཡག་གི་ཆོས་དེ་ཡང་ཡང་དག་པ་མ་ནོར་བ། སོ་སོ་ཡར་རྒྱས་འགྲོ་ཡག་གི་བསམ་བློ་ཡོད་པ་ནང་བཞིན་གྱི་ཡར་རྒྱས་གཏོང་ཐུབ་ཡག་གི་གདམས་ངག་ཡར་རྒྱས་གཏོང་ཐུབ་ཡག་གི་ཐབས་ལམ་གྱི་ཆོས་དེ་འདྲས་ཅིག་ཨ་ནི་རང་གི་ངོས་ནས་ཐོབ་ཡོང་དུས་དེ་ནི་རང་ཉིད་པའི་གནས་རང་གི་གནས་སྐབས། སྐྱེས་བུ་ཆུང་ངུ་ཙམ་པོ་བ་ནས་ཆུང་ངུ་ཁྱད་པར་ཅན། ཆུང་ངུ་ཁྱད་པར་ཅན་ནས་སྐྱེས་བུ་འབྲིང་། སྐྱེས་བུ་འབྲིང་ནས་ཨ་ནི་སྐྱེས་བུ་ཆེན་པོ། དེ་ནས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་པ། ཨ་ནི་དེ་ནས་ཐ་མ་དེ་ལ་སངས་རྒྱས་ཟེར་མཁན་དེ་ཆགས་ཀྱི་ཡོད་རེད་ལབ་པ་རེད་ད། འདི་གསུངས་པ། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ངས་ཡང་ད་ཁྱེད་རང་ཚོར་ག་རེ་ཞུ་དགོས། ལྷག་པར་དུ་གཞོན་སྐྱེས་ཚོ་ལ། གཞོན་སྐྱེས་རང་ཉིད་ད་གིན་ཞུས་པ་ནང་བཞིན་གྱི་སྤྱི་ཚོགས་དང་ཁོར་ཡུག་གི་གནས་སྟངས། ལྷག་པར་དུ་ཡང་ང་ཚོ་བོད་པའི་སྤུ་གུ་དེ་གས་དེ་ཨ་ནི་ཕྱི་རྒྱལ་སློབ་གྲྭར་འགྲོ་གི་དེ་ཡིན་དུས་ནང་ལ་ཆོས་དང་རིག་གཞུང་གི་ཤུགས་རྐྱེན་སྤྲད་ཡག་གི་འབད་བརྩོན་བྱེད་དགོས་ཀྱི་རེད་ལ། བྱེད་ཀྱི་རེད། ཁོ་རང་ལ་འདི་གི་བག་ཆགས་ཡང་ཡོད་རེད། ཏོག་ཙམ་ཡོད་ཀྱི་རེད། ཡིན་ན་ཡང་རང་གི་མི་ཚེ་སྐྱེལ་བའི་སྐབས་ལ་མི་ཚེ་མང་ང་དེ། སློབ་ཕྲུག་ཡིན་པའི་སྐབས་ལ་ཡང་འཛིན་གྲྭ་10 12 13 14་ཕྱི་རྒྱལ་སྤུ་གུ་མཉམ་དུ་སྐྱེལ། ཆུང་ཆུང་སྐབས་སུ་ཕ་མའི་ཁ་ལ་ཨོ་ཙི་ཉན། ཡ་ཊིན་ཨེཇ་དེ་ལ་ཡང་ལྷག་པར་དུ་ཡང་ལོ་16 17་18་ཡང་ནི་ལོ་18་ནས་སོ་སོ་བསྡད་པ་ལ་དེ་ནི་ཕྱི་ལོགས་ལ་བསྡད་ཡག་གི་རང་དབང་ར་ཏོག་ཙམ་རག་གི་ཡོད་པ་དང་དངུལ་ཏོག་ཙམ་བསགས་ཡག་ཡོད་ཙང་དངངས་སྐྲག་རེ་སྐྱེས་ནས་ལོ་18་ནས་ང་ནང་ནས་ཐོན་གི་ད་ས་ག་ཞིག་ལ་མ་ཨ་ནི་ཐོན་ཕྱིན། ཨ་ནི་ཕ་གི་ཁོར་ཡུག་དེ་འདྲས་བྱས་དེ་འདྲས་དེ་འདྲས་དེ་འདྲས་བྱས་ནས། དཔེ་ང་རང་ཚོ་བོད་པའི་སྤུ་གུ་ཆོས་དང་རིག་གཞུང་ཡོད་མཁན་མི་དེ་ཤོག་གུ་རིག་གཞུང་ཚང་མ་ཉམས་ནས་ཕྱི་རྒྱལ་སྤུ་གུ་ནང་ཆགས་འགྲོ་བ། རྒྱ་གར་ནང་ལ་དེ་འདྲ་རེད། བལ་ཡུལ་ནང་ལ་དེ་འདྲ་ཆགས་ཡ་ཡོད་ཉེན་ཁ་ཡོད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། དེ་འདྲའི་སྒང་ནས་ཕྱིན་ན་སྐྱེས་བུ་ཆུང་ངུ་ཙམ་པོ་བ་ཁོ་རང་སྒང་ནས་མི་ཚེ་འགྲོ་དགོས་པ་རེད་ད། རེད་སོང་ང་། དེ་འདྲའི་མ་ཡིན་པ་བྱས། སོ་སོ་ལ་དགོས་ཡག་གི་དེང་རབས་ཀྱི་ཤེས་ཡོན་དེ་ལེགས་པའི་ཆ་ལེགས་བཤད་ཟེར་གི་རེད་བོད་པའི་སྐད་ལ། ལེགས་བཤད་དེ་ག་རེ་ལེན་དགོས་ཡིན་ན་ལེན། ཡིན་ན་ཡང་དངོས་གནས་དྲང་གནས་རང་ཉིད་སྐྱེས་བུ་ཆུང་ངུ་ཙམ་པོ་བ་ནས་ཁྱད་པར་ཅན་ཆགས་དགོས་ཀྱི་རེད། ཆགས་དགོས་ཀྱི་འདུག་ད་སྐྱེས་བུ་ཆུང་ངུ་ཁྱད་པར་ཅན་ནས་སྐྱེས་བུ་འབྲིང་ཆགས་ཡག་སྐྱེས་བུ་འབྲིང་ནས་སྐྱེས་བུ་ཆེན་པོ་ཆགས་ཡག་དེ་འདྲའི་ཅིག་གི་ཐོག་ནས་ཡར་རྒྱས་ཕྱིན་ནས་ང་ཚོའི་ཆོས་ནི་སངས་རྒྱས་ཟེར་ཅིག་ཡོད་རེད་གསུངས་པ་ནང་བཞིན་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་དེ་འདྲའི་ཅིག་གི་བསམ་བློ་འཁོར་ཐུབ་པ་ཅིག་དང་བསམ་བློ་འཁོར་ནས་དེ་འདྲའི་གི་ཨ་ནི་ཡར་རྒྱས་འགྲོ་ཡག་གི་ཐབས་ལམ་དེ། ག་རེ་རེད་ཟེར་དུས་སངས་རྒྱས་ཀྱི་ཆོས་རེད་ཟེར་ངོ་ཤེས་ནས། སངས་རྒྱས་ཀྱི་ཆོས་ཟེར་མཁན་འདི་བདག་དར་བར་བྱེད་མཁན་གྱི་ཆོས་རེད་ད་ཟེར་འདི་གོ་ཚོད་དགོས། སངས་རྒྱས་ཀྱི་ཆོས་ཟེར་དུས་གཞན་དག་ག་ཡང་ཡོད་མ་རེད། ད་ང་ཚོ་རྨོངས་དད་ཡོད་ས་ནས་མིའི་མགོ་སྐོར་བཏང་བ་ནང་བཞིན་ཨེ་འདྲས་ཅན་ཅི་ཅི་ཡོད་ད་ལ་མཐོང་ཡ་རྒྱུན་ནས་མེད་དེ་ངས་དེ་འདྲས་མ་རེད། སངས་རྒྱས་ཀྱི་ཆོས་ལབ་ཡག་དེ་བདག་རང་ཉིད་དར་བར་བྱེད་པ། རང་ཉིད་ཡར་རྒྱས་བཏང་བར་བྱེད་མཁན་གྱི་ཐབས་ལམ་གྱི་ཆོས་ཅིག་རེད་ཟེར་འདི་ངོ་ཤེས་བྱུང་། ཨ་ནི་གཞི་ནས་ཆོས་སྦྱངས་ན་ག་རེ་ཡོད་རེད་ཟེར་ཏེ་བདག་དར་གི་རེད། བདག་ཡར་རྒྱས་འགྲོ་གི་རེད་ཟེར་གོ་རེད། བདག་ཡར་རྒྱས་འགྲོ་ན་འགྲིག་གི་འདུག་བ། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་འདི་ཡིན་གཅིག་མིན་གཅིག་མགོ་ཚོས་པ་བྱེད་དགོས་འདུག་ཕ་མ་ཚོ་གིས་དེ་མགོ་ཚོས་པ་བྱེད། སྤུ་གུ་གིས་དེ་མགོ་ཚོས་པ་བྱེད། གལ་ཏེ་སྤུ་གུ་གིས་དེ་ཡག་པོ་མགོ་མ་ཚོས་ན་ཕ་མས་དེ་མགོ་ཚོས་པའི་ཐོག་ནས་སྤུ་གུ་ལ་འགྲེལ་བཤད་ཡག་པོ་རྒྱག་རེད་བ། ང་ཚོ་ཆོས་དང་རིག་གཞུང་སྦྱང་དགོས་རེད་ལབ་དུས་ང་ཚོའི་རེད་ད། གནའ་སྔ་མོའི་མི་གིས་འདི་བྱེད་རྒྱུ་རེད་ད་སྦྱང་དགོས་རེད། འདི་ད་ཆོག་མི་འདུག་རྒྱུ་མཚན་མི་འདུག་ཨ། འདི་ཤེས་རབ་གང་ཡང་མི་འདུག་ཨ། རེད་བ། ང་ཚོའི་རེད་ད་ཟེར་གྱི་སྤོབས་པ་བྱེད་ཀྱི་རྒྱུ་མཚན་འགྲེལ་བཤད་དེ་ཏག་ཏག་རྒྱག་ཐུབ་པ་ཞིག་དགོས། རྒྱུ་མཚན་འགྲེལ་བཤད་རྒྱག་ཡ་བྱས་མེད། ང་ཚོའི་རེད་བྱེད་བྱེད་བྱེད་ལ་ཨ་ནི་བྱེད་ཀྱི་མེད་ལབ་ཡ་ན་ཐག་ཞུས་དགོས་རེད། ཕ་ཆུ་འདི་ཚོ་ཡར་འགྲོ་རོགས་མ་བྱེད་ཚོ་ཕ་གི་གཞིས་ཆགས་སྡེ་བ་ཡོད་ཨ། རྒྱུག་པ་ཅིག་སྐྱེས་འདི་ཆུ་ལ་འགྲོ་རོགས་མ་བྱེད་ལ་ཐག་ཞུ་ཡ་རོགས་འདི་ན་འདི་གི་ག་བ་ཕན། ཨ་ནི་ཐག་དེ་མང་དྲགས་ན་གང་འཚམ་ཞུ་དགོངས་པ་ཞུས་ནས་ཐོན་རུང་གང་མ་འདི་ཕན་མ་རེད། མི་ལ་ཀླད་པ་ཡོད་པ་ཡིན་ཙང་བསམ་བློ་གཏོང་ཡ་ནུས་པ་ཡོད་པ་ཡིན་ཙང་བསམ་བློ་ཁོ་རང་ཐོག་ནས་ཕ་གི་འགྲེལ་བཤད་རྒྱག་གོ་བརྡ་འཕྲོད་དགོས་འདི་གལ་ཆེན་པོ་ཞེ་པོ་རེད་ད། རེད་སོང་ང་། འོ་ད་དེ་འདྲ་ཡིན་པ་ཡིན་དུས་དེ་རེད། དེ་འདྲ་ཡིན་ཙང་ད་ངེད་ཀྱིས་སྡོམ་རྒྱག་གི་ཡིན་ད། ད་ལྟ་ས་བཅད་དེ་ག་རེ་བྱས་ནས་ས་བཅད་དེ་བཏགས་ལབ་ན་ད་དེ་ས་བཅད་འདི་བྲོ་བ་ལྡན་པ་ཡོང་ཡ་ལ་དང་པོ་འདི་ཡིན་ད། ང་ཚོ་འགོ་ཚུགས་ཡ་དེ། སྐྱེས་བུ་ཆུང་ངུ། སྐྱེས་བུ་ཆུང་འབྲིང་ཆེ་གསུམ་བྱས། སྐྱེས་བུ་ཆུང་ངུ་ཟེར་མཁན་དེ་ལ་ནང་གསེས་གཉིས་བྱས། སྐྱེས་བུ་ཆུང་ངུ་ཙམ་པོ་བ་དང་དེའི་བསམ་བློ་གཏོང་སྟངས་ཟེར་གཉིས་བྱས། འདི་བསྒྱུར་བཅོས་ཅིག་བཏང་ནས་ཡར་རྒྱས་ཅིག་ཕྱིན་ཡོང་དུས་ཨ་ནི་སྐྱེས་བུ་ཆུང་ངུ་ཁྱད་པར་ཅན་བྱས། དེའི་སྐྱེས་བུ་ཆུང་ངུ་ཁྱད་པར་ཅན་དང་དེའི་བསམ་བློ་གཏོང་སྟངས་ཟེར་གཉིས། ད་སྐྱེས་བུ་ཆུང་ངུ་ཁྱད་པར་ཅན་ཟེར་ཡ་དེ་སྐྱེ་བ་ཕྱི་མ་ཕན་ཆད་ཀྱི། སྐྱེ་བ་འདི་དང་ཕྱི་མ་གཉིས་བརྩིས་ནས་སྐྱེ་བ་འདི་གི་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བ་ཡང་བྱེད་དགོས་རེད། ཡིན་ན་ཡང་དེ་ལས་ཀྱང་གལ་ཆེ་བ་དེ་སྐྱེ་བ་ཕྱི་མ་ཕན་ཆད་ཀྱི་བདེ་སྐྱིད་སྒྲུབ་པ་དང་སྡུག་བསྔལ་སེལ་བ་བྱེད་དགོས་རེད། དེ་འདྲ་ཡིན་ཙང་ངས་ཨ་ནི་ལས་འབྲས་ལ་ཡིད་ཆེས་ནས་སྡིག་པ་སྤངས་དགེ་བ་སྒྲུབ། དེ་འདྲའི་གི་ལས་འབྲས་ཉམས་ལེན་བྱེད་དགོས་རེད་ཟེར་ནས་བསམ་བློ་གཏོང་མཁན་གྱི་གང་ཟག་དེ་ལ་སྐྱེས་བུ་ཆུང་ངུ་ཁྱད་པར་ཅན། དེ་འདྲའི་གི་བསམ་བློ་དེ་ལ་སྐྱེས་བུ་ཆུང་ངུའི་བསམ་བློ། ཆུང་ངུ་ཁྱད་པར་ཅན་གྱི་བསམ་བློ། འགྲིག་སོང་ཨ། ད་འདི་ཡར་རྒྱས་ཕྱིན། གནས་ཚད་ཡར་རྒྱས་ཕྱིན་ནས་ད་སྐྱེ་བ་འདི་གི་སྐད་ཆ་བཤད་ན་ཡང་འདྲ། སྐྱེ་བ་ཕྱི་མའི་སྐད་ཆ་བཤད་ན་འདི་གི་ཚང་མ་ཁོ་རའི་སྐྱེ་བ་བླངས་ནས་ཨ་ནི་འགྲོ་བསྡད་ཡ་རེད་འདུག་ད་ཁོ་རའི་སྐྱེ་བ་ཞིག་ལེན་ཚར་བའི་གཞུག་གུ་དེ་ལ། དཔེར་ན་ང་ཚོ་གསང་སྤྱོད་བཙོག་པོ་ཅིག་ནང་ལ་འཛུལ་ཚར་བའི་གཞུག་གུ་དེ་ལ། དྲི་མ་ཁ་ན་ཡང་དེ་འདྲས་སེ་བསྡད་རྒྱུ་རེད་ད། རེད་བ། དྲི་མ་ཁ་གི་འདུག་ལབ་ནས་གསང་སྤྱོད་འདི་ནང་ལ་འཛུལ་གི་མེད་ལབ་ཡ་མི་འདུག་བ། སོ་སོ་ཆབ་གསང་ནི་བྲོ་ཚར་རེད་བ། ད་ཁ་གི་འདུག་ལབ་ན་ཡང་དེ་འདྲས་ལ་བྱས་ཏེ་ཨ་ནི་ཆབ་གསང་བཏང་དགོས་རེད་བ། དེ་ནང་བཞིན་ཁམས་གསུམ་འཁོར་བ་ཟེར་ཡ་དེ་ཆབ་གསང་རང་རེད། འོ་དེ་ནང་ལ་ཅིག་འཁོར་བ་ཟེར་མཁན་དེ་ལ་སྐྱེས་ཚར་བའི་གཞུག་གུ་དེ་ལ་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། རེད་བ། ང་རང་ཚོ་དཔེ་གཞོན་སྐྱེས་དཔེ་སྤུ་གུ་དཔེ་ཞེ་པོ་ཅིག་གི་གཟུགས་པོ་ཡག་པོ་ཡོད་བསྡད་པ་ཅིག་དང་བསམ་བློ་དཔེ་རིག་པ་གྲུང་པོ་ཡོད་མཁན་ཅིག་ཡིན་ན་ཡང་ཁོ་ག་ལེ་ག་ལེ་ག་ལེ་ཟེར་ནས་བྱིས་པ་གཞོན་ནུ་དར་མ་རྒས་ཤིང་འཁོགས་པ་བྱས་ནས་མཐའ་མ་ཤི་དགོས་འདུག་བ། མ་ཤི་ནས་བསྡད་མཁན་དེ་ཅང་མི་འདུག་བ། རེད་བ། ད་ཡང་ཤི་ཚར་བའི་གཞུག་གུ་དེ་རྦད་དེ་ཁོ་རང་ཤོག་གུ་མེ་ར་བཏང་བ་ནང་བཞིན་རེད་ཟེར་ན་ནི་དེ་ཡང་རེད་མི་འདུག་བ། གཟུགས་པོ་དེ་མེ་ར་བཏང་ན་ཡང་རྣམ་པར་ཤེས་པ་དེ་གི་རྒྱུན་དེ་ཡང་སྐྱེ་བ་ཕྱི་མ་འགྲོ། ཡང་སྐྱེ་བ་ཕྱི་མ་ཡང་ཁོ་རའི་སྐྱེ་བ་ལེན། ད་ཡག་ས་ཅིག་ལ་ལེན་ན་རེད། ད་སྡུག་ས་ལེན་ན་དེ་ལས་སྡུག་པ་ཡོད་རེད། ད་གལ་ཏེ་ཡག་ག་ཅིག་ལེན་ན་ཡང་ད་ལྟ་དེ་རང་རེད། མིའི་སྐྱེ་བ་དེ་རང་ལེན་ཡག་རེད། རེད་བ། ད་མིའི་སྐྱེ་བ་ལེན་ཡང་གཅིག་པ་རེད། སྐྱེ་བ་རྒ་བ་ན་བ། དེ་ལབ་དུས་ཙམ་པ་སྐྱེ་བ་དུང་ཕྱུར་མང་པོ་ལ་སྐྱེ་ཤི་སྐྱེ་ཤི་འདི་འདྲའི་ཅིག་ནས་ང་ཚོ་འགྲོ་བསྡད་རེད་བ་ད། བྱས་ཙང་ད་འདི་འདྲའི་འདྲ་བོ་ཅིག་གི་སྐྱེ་ཤི་བའི་སྐབས་ལ་སྐྱེ་བའི་སྡུག་བསྔལ་ཡང་མེད། ཨ་ནི། གསོན་པའི་རིང་ག་དེ་ལ་ཡང་ནད་ན་ཚ་གི་སྡུག་བསྔལ་ཡང་མེད། རྒན་འཁོགས་ཆགས་པའི་སྐབས་ལ་རྒ་བའི་སྡུག་བསྔལ་ཡང་མེད། ཤི་དུས་ཙམ་པ་ཤི་བའི་སྡུག་བསྔལ་ཡང་མེད་ན་ད་འགྲིག་གི་འདུག་བ། ད་སྡུག་བསྔལ་བཞི་དེ་མྱང་གིན་མྱང་གིན་ད་འདུག་སེ་འགྲོ་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་འདི་བཀག་དགོས་རེད་བཀག་དགོས་མ་རེད་དྲི་བ་འདི་རེད་ད། རེད་བ། བྱས་ཙང་ད་འདི་བཀག་དགོས་ཡོད་ན་འཁོར་བའི་སྐྱེ་བ་ཟེར་མཁན་དེ་མེད་པ་བཟོ་དགོས་རེད། འཁོར་བའི་སྐྱེ་བ་ཟེར་མཁན་དེ་མེད་པ་བཟོ་གི་ཡིན་ན། འཁོར་བའི་སྐྱེ་བ་མེད་པ་བཟོ་ཡག་གི་ཆེད་དུ་བདེན་པ་བཞི་དང་རྟེན་འབྲེལ་ཡན་ལག་12ཀྱི་ཆོས་ཉམས་ལེན་དེ་ཡག་པོ་བྱས་ནས་ལམ་བསླབ་པ་གསུམ་གྱི་ཉམས་ལེན་བྱས། དེ་ནས་འཁོར་བ་ལས་ཐར་པའི་ཐར་པ་ཐོབ་པ་བྱེད་དགོས་རེད་བ། བྱས་ཙང་འདི་ང་ཚོ་སེམས་ཤུགས་སྐྱེད་དགོས་ད། ང་ཚོ་འདྲ་བོ་བོད་པ་ཅིག་ཆོས་འདི་འདྲས་ཉན་མཁན་ཡིན་ཤེས་ཅིག་གིས་སེམས་ཤུགས་མ་སྐྱེད་ན། ང་ཚོ་མ་ཡིན་མཁན་གྱི་འཛམ་གླིང་གི་མི་དུང་ཕྱུར་70ཡས་མས་ཀྱི་གཞན་དག་ཚོ་ད་ཁག་པོ་བཤད་རེད། དེ་ལ་ཨ་ད་གཞི་ནས་པད་སྐོར་ལབ་དགོས་རེད། འགའ་ཤས་ཨ་ལས་ཕྱི་རྒྱལ་འགའ་ཤས་ད་བོད་ཀྱི་ནང་ཆོས་ལ་དགའ་མཁན་འགའ་ཤས་ད་བོད་ཀྱི་ནང་ཆོས་ཀྱི་བརྗོད་བྱ་ལ་སླེབས་ཡ་ཕར་བཞག་རྗོད་བྱེད་ཚིག་ཁོ་རང་སྦྱང་དགོས་འདུག་ཀ་ཁ་ཀ་ཁ་བྱས་ནས་འགྲོ་བསྡད་དགོས་རེད་བ། ད་རེད་བ། ད་ང་ཚོ་ལ་འདི་དཀའ་ངལ་ཡོད་མ་རེད་བ། སྐད་འདི་དཔེ་དཀའ་ངལ་ཅིག་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ། འོ་འདི་བསམ་བློ་གཏོང་དགོས་ཡ་དེ་གཅིག་རེད། འོ་ད་འདུག་སེ་བྱས་ནས་ཨ་ནི་ཡར་ཡར་བྱས་ནས་སྐྱེས་བུ་འབྲིང་ནས་ཡར་ཚད་མཐོ་རུ་ཕྱིན། ད་རང་གཅིག་པུ་མ་ཡིན་པར་མཐའ་ཡས་པའི་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་སྡུག་བསྔལ་མཐའ་དག་ལས་བྲལ་བར་བྱའོ་བསམ་པའི་བློ་བྱམས་པ་ཆེན་པོ་སྙིང་རྗེ་ཆེན་པོ་སྐྱེ་ཡོང་དུས་སོ་སོ་སྐྱེས་བུ་ཆེན་པོ་ཆགས་རེད། སོ་སོ་སྐྱེས་བུ་ཆེན་པོ་ཆགས་ནས་དེ་འདྲའི་གི་གཞན་ཕན་གྱི་བསམ་བློ་ཡོད་མཁན་གྱི་བསམ་བློ་དེ་ལ་སྐྱེས་བུ་ཆེན་པོའི་བསམ་བློ་ཟེར་གྱི་ཡོད་རེད། དེ་འདྲའི་གི་བསམ་བློ་ཡོད་པའི་ཐོག་ནས་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡོང་དུས་ཨ་ནི་གཞི་ནས་ཚོགས་ལམ་པ་ཟེར་མཁན་དེ་ལ་སླེབས། དེ་ནས་འདིའི་གཞུག་གུ་དེ་ལ་ཚོགས་ལམ་དེ་ཡང་ཆུང་ངུ་འབྲིང་ཆེན་པོ་གསུམ་བྱས། དེ་ཡང་ཡར་རྒྱས་འགྲོ་ནས། སྟོང་པ་ཉིད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་སྐྱེ་ཡོང་དུས་ཨ་ནི་སྦྱོར་ལམ་པ་ཟེར་མཁན་དེ་ཆགས་རེད། ད་ཚོགས་ལམ་དང་སྦྱོར་ལམ་གཉིས་ཀྱི་གནས་སྐབས་ལ་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་མ་ཟད་ཕར་ཕྱིན་དྲུག་ཉམས་ལེན་བྱེད་དགོས་རེད། ཕར་ཕྱིན་དྲུག་གི་ནང་ནས་གཙོ་བོ་ཤེས་རབ་ཀྱི་ཕར་ཕྱིན་ཉམས་ལེན་བྱེད་དགོས་པ་ཡིན་དུས། ཚོགས་ལམ་དང་སྦྱོར་ལམ་དུ་ཤེར་ཕྱིན་ལ་སློབ་ཚུལ་བསྟན་ཟེར་ཏེ་དེ་བྱས། འདི་ཡང་ཤེས་སྒོམ་ནས་ཡར་རྒྱས་ཕྱིན་ནས་ཨ་ནི་རང་ཉིད་མཐོང་ལམ་ལ་སླེབས། ཡང་མཐོང་ལམ་སྐབས་ལ་སྟོང་པ་ཉིད་ག་འདྲའི་རྟོགས་པ་རེད། ཤེས་རབ་ཕར་ཕྱིན་ག་འདྲའི་རྟོགས། ཡང་འདི་གསུངས་པ་ནང་བཞིན་སྒོམ་ནས་དེ་ནས་ཡར་རྒྱས་ཕྱིན། དེ་ནས་སྒོམ་ལམ། དེ་ནས་སྒོམ་ལམ་ནས་ཡར་ཡར་ཕྱིན། ཨ་ནི་སངས་རྒྱས་ཀྱི་གོ་འཕང། དེ་འདྲའི་གི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་གྱི་གང་ཟག་འདི་ཚོ་ཚང་མ་སྐྱེས་བུ་ཆེན་པོའི་གང་ཟག་རེད། འོ་ད་འདི་འགྲིག་སོང་ཨ། འོ་ཡ། ད་ཚུར་རྡོག་རྡོག་ཡིན་ད། ས་བཅད་དང་འབྲེལ་ནས། ངེད་ཀྱིས་ཚིག་གསུམ་བེད་སྤྱོད་བཏང་ཡིན་པ། ཚེ་དང་ལྡན་པ་ཟེར་ཏེ་མི་ཚེ་དོན་དང་ལྡན་པ་བྱེད་མཁན་བྱས། ད་མི་ཚེ་དོན་དང་ལྡན་པ་བྱེད་སྟངས་གཅིག་གི་ནང་ལ་སླེབས་ཡོང་དུས། ཨ་ནི། སྐྱེས་བུ་གསུམ་གྱི་འགྲོ་སྟངས་ཤེས། སྐྱེས་བུ་གསུམ་གྱི་བསམ་བློ་གཏོང་སྟངས་བསམ་བློའི་གི་གནས་ཚད་ཤེས་ནས། ཨ་ནི། གང་གི་དྲིན་གྱིས་དགེ་སློང་བྱུང་། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གི་དྲིན་གྱིས་བདག་དར་བ། དགེ་བའི་བཤེས་ལ་ཕྱག་འཚལ་ལོ་ཟེར་གྱི་ཚིག་འདིའི་སྒང་ནས་དགེ་བའི་བཤེས་གཉེན་ཡང་དག་པར་བསྟེན། དེ་ལ་བརྟེན་ནས་རང་ཉིད་ཡར་རྒྱས་བཏང་ཡ། རང་ཉིད་དར་བར་བྱེད་ཡ། སྐྱེས་བུ་ཆུང་ངུ་ནས་འབྲིང་། འབྲིང་ནས་ཆེན་པོ། དེ་འདྲའི་ཚེ་ནས་སངས་རྒྱས་བར་དུ་ཡར་རྒྱས་འགྲོ་སྟངས་ཀྱི་ཐབས་ལམ་སངས་རྒྱས་ཀྱི་ཆོས་རེད། དེ་འདྲ་གི་སངས་རྒྱས་ཀྱི་ཆོས་དེ་ཐོས་བསམ་སྒོམ་པ་བྱས། དེ་ནས་སོ་སོ་ཡར་རྒྱས་བཏང་ཡག་བྱེད་པ་རེད། ཆོས་ཉམས་ལེན། ཆོས་ཉམས་ལེན་ཟེར་ན་འདི་རེད། སངས་རྒྱས་ཀྱི་ས་ལ་འགྲོ་འགྲོ་ལབ་ན་འདུག་སེ་འགྲོ་ཡ་རེད། ད་འགྲོ་སྟངས་ཤེས་སོང་ངས། སངས་རྒྱས་ཀྱི་ཆོས་ག་རེ་རེད་ཟེར་ན་བདག་དར་བར་བྱེད་པའི་ཆོས་རེད། ཧ་གོ་སོང་། སངས་རྒྱས་ཀྱི་ཆོས་དེ་བྱས་ནས་ཡར་རྒྱས་འགྲོ་སྟངས་ག་འདྲ་རེད། སངས་རྒྱས་ཀྱི་ཆོས་ཀྱི་ཐོག་ནས་ཡར་འགྲོ་སྟངས་ག་འདྲ་རེད་ཟེར་དུས། ཨ་ནི་ད་ལྟ་དེ་རང་ཉིད་སྐྱེས་བུ་གསུམ་ཕ་བང་བསྒྲིགས་ནས་ཡར་རྒྱས་འགྲོ། ཨ་ནི་སྐྱེས་བུ་ཆེན་པོ་སླེབས་ཡོང་དུས་ཨ་ནི་ཚོགས་ལམ་སྦྱོར་ལམ་སྒོམ་ལམ་མཐོང་ལམ་མི་སློབ་ལམ་ཐོབ། དེ་ནས་སངས་རྒྱས་ས་ལ་འགྲོ་ཡ་དེ་རེད། བྱས་ཙང་སངས་རྒྱས་ཀྱི་ཆོས་ག་འདྲ་རེད། སངས་རྒྱས་ཀྱི་ཆོས་ཀྱི་ཐོག་ནས་ཡར་སངས་རྒྱས་ཀྱི་ས་ལ་འགྲོ་སྟངས་ག་འདྲ་རེད་ལབ་ཡ་དེ་དེ་འདྲ་རེད་ཟེར་གྱི་རྡོག་རྡོག་ཤེས་མ་ད། གཅིག་ཤེས་སོང་ངས། རེད་སོང་ངས། འོ་ད་འདི་ཡིན་ད། འོ་ཡ། ད་འདི་ཡིན་པ་རེད། ད་གཞི་ནས་མ་འདི་འགྲོ་ན། ད་ས་བཅད་ད་ལྟ་འདི་ཡིན་པ། བཞི་ཡིན་པ། ད་བཞིའི་ནང་ནས་ཨ་ལས་ས་བཅད་ཟེར་ཡ། ས་བཅད་བཞི་གི་ནང་ནས་དང་པོ། ཚོགས་ལམ་དང་སྦྱོར་ལམ་དུ་བྱས། ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་ལ་ཤེར་ཕྱིན་ལ་སློབ་ཚུལ་ལ་གསུམ་བྱས། མཚམས་སྦྱར་ཞིང་མདོར་བསྟན་པ་དང་། གཟུགས་ཕུང་གི་རང་བཞིན་ལ་ཇི་ལྟར་སློབ་ཚུལ། རིགས་པ་དེས་ཟེར་དུས་ད་ལྟ་བསམ་བློ་གཏོང་སྟངས་ཀྱི་དཔྱད་སྒོམ་གྱི་རིགས་པ། དཔྱད་པ་བྱེད་པའི་གི་རྒྱུ་མཚན་རིགས་པ་དེ་ཕུང་པོ་ལྷག་མ་ལྔ། ཕུང་པོ་ལྷག་མ་ལྔ་ལ་ཨ་ནི་སྦྱར་བའོ། ཕུང་པོ་ལྷག་མ་བཞི་རེད་བ། ག་ཚོད་གཟུགས་ཀྱི་ཕུང་པོ་ལ་ཚར་བ། ཕུང་པོ་ལྷག་མ་བཞི་རེད། འདི་ག་འདྲའི་འཁྲུག་པ་ཡིན་ན། ཕུང་པོ་ལྷག་མ་བཞི་ལ་སྦྱར་བའོ་ཟེར། ཨ་ལས་ངས་ལ་ཡ། འདི་བར་དུ་གཏན་ཚིགས་བཏགས་ཡོད། ད་དེ་ནས་དང་པོ་ནི། ད་དང་པོ་དེ་བཏགས། དང་པོ་དེ་ག་རེ་རེད། མཚམས་སྦྱར་ཞིང་མདོར་བསྟན་པ། ད་དང་པོ་ཁྱེད་རང་ཚོ་གིས་མཚམས་སྦྱར་ཞིང་མདོར་བསྟན་པ་ཟེར་ཡ་དེ་ག་རེ་མདོར་བསྟན་པ། ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་ལ་ཤེར་ཕྱིན་ལ་སློབ་ཚུལ་མདོར་བསྡུས་ཅིག་ཤེས་དགོས་རེད་བ། འོ་དེ་ལ་རེད། ད་འདི་གལ་ཆེན་པོ་རེད། མདོར་བསྡུས་དེ་ཤེས་སོང་ན་ཨ་ནི་རྒྱས་པོ་དེ་ག་རེ་བཟོས་བཟོས་རེད། མདོར་བསྡུས་མ་ཤེས་པ་ཅིག་དང་པོ་ནས་རྒྱས་པོ་འགྲོ། ཨ་ནི་ག་པར་སླེབས་ཡིན་ཧ་ཡང་མ་གོ་བ་བྱས། སུ་མིང་པུལ་འདི་འདྲ་ཟེར་གྱི་ཡོད་བ། གཟུགས་པོ་ཆུ་རྐྱལ་ས། སུ་མིང་པུལ་ཆུང་ཆུང་ནང་ལ་ཨ་ནི་དང་པོ་གཟུགས་པོ་བཀྲུས་ནས་སྐྱ་འདི་ཚོ་བཀྱགས་ནས་ཡག་པོ་ཅིག་ཤེས་པ་བྱས་པ་རོ། འདི་མ་ཤེས་གོང་ནས་རྒྱ་མཚོ་ལ་མཆོང་ག་བྱས། ག་པར་སླེབས་ཧ་མ་གོ། འོ་ད་འདི་འདྲ་ཡོང་གོ། ཅི་ད་འདི་ཡིན་དུས་དང་པོ་ལས་དང་པོ་བ་ལ་མདོར་བསྟན་འདི་གལ་ཆེན་པོ་རེད། ཨོ་ཡ། འོ་ད་འདི་ཡིན་དུས་དབང་རྟུལ་ལ་ཁ་ས་དེ། མཚམས་སྦྱར་ཞིང་མདོར་བསྟན་པ་དང་། གཟུགས་ཕུང་གི་རང་བཞིན་ལ་ཇི་ལྟར་སློབ་ཚུལ། རིགས་པ་དེས་ཕུང་པོ་ལྷག་མ་ལྔ་ལ་སྦྱར་བའོ་བྱས། དང་པོ་ནི་ཟེར་ཏེ་ད། ཚོན་ཁྲ་བྲིས་ན་ཡང་འདྲ། པེན་སིལ་གྱི་རྟགས་རྒྱག་དང་པོ། མཚམས་སྦྱར་ཞིང་མདོར་བསྟན་པ་ནི། དེ་སྐད་ཅེས་སྨྲས་པ་དང་ཞེས་སོགས་སོ། དེ་པེན་སིལ་གྱི་རྟགས་ཡིན། དེ་སྐད་ཅེས་སྨྲས་པ་དང་ཞེས་སོགས་སོ་བྱས། ཨ་ཡ། ད་དེ་ནས་དེའི་ཁ་ཐུག་ལ་ད་ཤེས་རབ་སྙིང་པོ་ཟེར་བྱུང་བ། ཤེས་རབ་སྙིང་པོ། ད་ཤེས་རབ་སྙིང་པོ་ནང་ལ། ད་གིན་མཚམས་འདི་ད། ས་བཅད་འདི་མཚམས་སྦྱར་ཞིང་མདོར་བསྟན་པ་བྱས། མཚམས་སྦྱར་ཞིང་མདོར་བསྟན་པ་ཞེས་པའི་ས་བཅད་འདི་ལ་ཤེས་རབ་སྙིང་པོའི་ཚིག་ག་ནས་ག་བར་དུ་རེད་ཟེར་ན། དེ་སྐད་ཅེས་སྨྲས་པ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་སྤྱད་པར་འདོད་པ་དེས། འདི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ། དེ་བར་དུ་པེན་སིལ་གྱི་རྟགས་རྒྱག་བལྟའོ། རྗེས་སུ་བལྟའོ། པེན་སིལ་གྱིས་ཀྲིག་བརྒྱབ་པ། ཀྲིག་ཀྲིག་རྟགས་རྒྱབ་ཤོག་རྗེས་སུ་བལྟའོ། འོ་ད་འདི་རེད་ཤག་ད་འདི་གི་དོན་དག་དེ་ཡག་པོ་ཅིག་ཤེས་སོང་ན། ཨ་ནི་སྟོང་ཉིད་མདོར་བསྡུས་ཅིག་གནད་འགག་ཅིག་ཤེས་ཚར་ད། ཨ་ནི་འདི་ཤེས་སོང་ན་ཨ་ནི་གཟུགས། སྟོང་པ་བཞི་སྦྱོར། གཟུགས་སྟོང་པ། སྟོང་པ་ཉིད་གཟུགས་ཟེར་དེ་ཚོ་ཤེས་འགྲོ། དེ་ཤེས་སོང་ན་དེ་བཞིན་དུ་ཚོར་བ་དེ་ཚོ་ཤེས་འགྲོ། དེ་ཡིན་དུས་དང་པོ་ཉིད་ལ་ད་ལྟ་འདི་ཤེས་ཡ་དེ་གལ་ཆེན་པོ་རེད། ད་འདི་ཡིན་དུས་ངས་ད་ལྟ་ཀློག་བཞག་པའི་གི་མཚམས་སྦྱར་ཞིང་མདོར་བསྟན་པ་ཟེར་འདི་གི་ཤེས་རབ་སྙིང་པོའི་གི་ཚིག་དེ་ལ་དང་པོ་ཚིག་འགྲེལ་རྒྱག་གི་ཡིན། གཉིས་པ་དོན་འགྲེལ། གསུམ་པ་དཀའ་འགྲེལ། དཀའ་འགྲེལ་ཟེར་ཡ་དེ་དཀའ་ལས་ཁག་པོ་ལ་འགྲེལ་བཤད། ཧ་གོ་སོང་བ། དཀའ་འགྲེལ། བྱས་ནས་གསུམ་ཡིན་ད། འགྲེལ་བཤད་གསུམ། འགྲེལ་བཤད་གསུམ། འོ་ཡ། ད་དང་པོ་ཚིག་འགྲེལ་ཡིན། ཚིག་འགྲེལ། ད་ཚིག་འགྲེལ་དེ་ལ་དཔེ་ཆ་ནང་གཟིགས་ཨ། དེ་སྐད་ཅེས་སྨྲས་པ་དང་གསུངས་པ། དེ་སྐད་ཅེས་སྨྲས་པ་དང་གསུངས་དུས་ཤཱ་རིའི་བུ་གིས་སྤྱན་རས་གཟིགས་ལ་དེ་འདྲའི་ཟེར་ནས་ལབ་པ་རེད། སྐད་ཆ་དྲིས་པ་རེད། དེ་སྐད་ཅེས་སྨྲས་པ་དང་ཨེ་འདྲའི་སྐད་ཆ་དྲིས། ཕལ་སྐད་བརྒྱབ་ན་དེ་འདྲའི་སྐད་ཆ་དྲིས་པ་དང་ལབ་པ་རེད་ད། ད་སྐད་ཆ་དྲིས་པ་དང་ལན་ཅིག་རྒྱག་དགོས་རེད་བ། ད་ལན་ག་རེ་རྒྱག་དགོས་རེད། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་བྱས། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ལབ་ཡ་དེ་ཁ་སང་ཞུས་ཡིན་པ། བྱང་ཆུབ་སེམས་དཔའ་ཚང་མ་ལ་ལབ་གི་མ་རེད་ད། བྱང་ཆུབ་སེམས་དཔའ་འཕགས་པ་ཡིན་མཁན་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ལབ་དགོས་རེད། འཕགས་པ་ཡིན་མཁན། འཕགས་པ་ཡིན་མཁན་ལབ་དུས་མཐོང་ལམ་ཡན་ཆད་ཀྱི། ཐེག་ཆེན་གྱི་མཐོང་ལམ་ཡན་ཆད་ཐོབ་པ་ཅིག་དགོས་རེད། འོ་ད་འདི་ཡིན་ད། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཟེར་དེ་བྱང་སེམས་འཕགས་པ། རྒྱ་གར་སྐད་ལ་ཡ་ཨཱརྱ་ཟེར་དེ་རེད། རེད་བ། བོ་དྷི་ས་ཏྭ། ཨཱརྱ་བོ་དྷི་ས་ཏྭ་ཟེར་དེ་རེད། ད་དེ་འདྲའི་གི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་ལབ་འདུག་བ། ཨའུ་ཕ་ག་སའི་འཕགས་ཟེར་ཡ་དེ་རེད། ང་རང་ཚོ་སེམས་ཅན་དུད་འགྲོ་འཕགས་པ་ཟེར་དེ་ཕ་ག་འཕགས་རེད་བ། ད་ལྟ་དེ་ཨའུ་ཕ་ག་སའི་འཕགས། ད་ཨའུ་ཕ་ག་སའི་འཕགས་ཟེར་དེ་ག་རེ། ཁྱད་པར་དུ་འཕགས་པ། སུ་ལས། སོ་སོ་སྐྱེ་བོ་ལས་ཁྱད་པར་དུ་འཕགས་པ། ཟེར་དུས་ད། ཚོགས་ལམ་སྦྱོར་ལམ་སྦྱོར་ལམ་མན་ཆད། ལམ་མ་ཞུགས་པའི་གང་ཟག་དང་གཅིག་ལམ་ཞུགས་ཡིན་ན་ཡང་ཚོགས་ལམ་པའི་གང་ཟག་དང་གཉིས། སྦྱོར་ལམ་པའི་གང་ཟག་དང་གསུམ། དེ་གསུམ་པོ་དེ་སོ་སོ་སྐྱེ་བོའི་གང་ཟག་རེད། དེ་འདྲའི་གི་སོ་སོ་སྐྱེ་བོའི་གང་ཟག་དེ་ལས་ཁྱད་པར་དུ་འཕགས་པ་ཡིན་ཙང་འཕགས་པ་ལབ་པ་རེད་ད། ཧ་གོ་སོང་ང་། འོ་ད་དེ་རེད། ཁྱད་པར་དུ་འཕགས་པ་ཡིན་ཙང་འཕགས་པ་ཟེར། འཕགས་པ་བྱས། སྤྱན་རས་གཟིགས་དབང་ཕྱུག་སྤྱན་རས་གཟིགས། སྤྱན་རས་གཟིགས་ག་རེ་ལབ་དགོས་རེད། སྤྱན་རས་ཞེས་པའི་དོན་དེ་ག་རེ་ཟེར་དུས་མིག་མི་འཛུམ་ཞེས་པའི་དོན་རེད་ད། ད་སེམས་ཅན་ཐམས་ཅད་ལ་སྙིང་རྗེ་ཆེ་ཐག་ཆོད་ནས་མིག་ཡང་མ་བཙུམ་པ་ག་དུས་ཡིན་ན་བའི་མིག་གིས་དཔེ་དྭངས་དྭངས་པ་གཟིགས་བཞུགས་པ་ཡིན་ཙང་སྤྱན་རས་གཟིགས་ལབ་དགོས་པ་ད། རེད་སོང་བ། སྤྱན་རས་གཟིགས་ཅེས་རེད། སྤྱན་རས་གཟིགས། འཕགས་པ་སྤྱན་རས་གཟིགས། དབང་ཕྱུག་དབང་ཕྱུག་ཟེར་ཡ་དེ་དབང་ཕྱུག་ཆེན་པོའི་གི་ཐ་སྙད་འདི། ཨ་ནི། ཉོན་མོངས་ལ་དབང་བར་བྱེད་པ། སྒྲིབ་པ་གཉིས་ལ་དབང་བར་བྱེད་པ། དེ་འདྲ་བའི་དབང་ཕྱུག་བརྒྱད་རེ་གཅིག་གི་ཡོན་ཏན་བརྩི་ཡ་ཡོད། འདི་སངས་རྒྱས་ཁོ་ནར་མ་གཏོགས་ཡོད་མ་རེད། དེ་ཡིན་ཙང་སངས་རྒྱས་ཐམས་ཅད་ལ་དབང་ཕྱུག་ཆེན་པོ་ཟེར་ཐ་སྙད་དེ་བཏགས་ཡོད་རེད། རེད་བ། འོ་དེ་རེད། དེ་མ་གཏོགས་ང་རང་ཚོ་ཧིན་དུའི་ལྷ་ཤི་བ་ཇི་ལ་དབང་ཕྱུག་ཟེར་ཆོག་རེད་བ། དེ་མ་རེད། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཟེར་ནས་དེ་ནས་བྱེད་སྒྲ་བརྒྱབ་ནས། ཁོང་གིས་ག་རེ་གནང་རེད་ཟེར་ན། ལན་བསྐྱོན་པ། ལན་སུ་ལ་བསྐྱོན་རེད། ཚེ་དང་ལྡན་པ་ཤ་ར་དྭ་ཏིའི་བུ། ཤ་ར་དྭ་ཏིའི་བུ་དང་ཤཱ་རིའི་བུ་གཉིས་གཅིག་པ་རེད། ཚིག་རིང་ཐུང་མ་གཏོགས། ཤ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། དེ་འདྲས་ཅིག་ལབ་པ་རེད་གསུངས། ཤཱ་རིའི་བུ་ལ་འདི་སྐད་ཅེས་སྨྲས་སོ་བྱས། ད་ངས་ཤཱ་རིའི་བུ་ཟེར་སྐོར་མདོར་བསྡུས་ཅིག་བཤད། དེ་ནས་གཞོན་སྐྱེས་ཚོ་ལ་ཏོག་ཙམ་ཕན་གྱི་རེད། ཤཱ་རིའི་བུ་ཟེར་ཡ་དེ། ཨ་ནི། རྒྱ་གར་གྱི་མི་ཅིག་ཡིན་པ་རེད། རྒྱ་གར་གྱི་མིའི་ནང་ནས་ཀྱང་བྲམ་ཟེ་བྲཱ་མན་ཟེར་ཡ་གི་རིགས་ཡིན་པ་རེད། བྲཱ་མན་གྱི་རིགས་ཡིན་པའི་ཆ་ནས་རིག་པ་ཡག་པོ་ཡོད་པའི་སྒང་ལ་བྲཱ་མན་ནང་ནས་ཀྱང་ཤཱ་རིའི་བུ་ཟེར་དུས་དཔེ་རིག་པ་དཔེ་ཧ་ལས་པའི་གི་རིག་པ་དཔེ་རྣོན་པོ། རིག་པ་བཟང་པོ་དེ་འདྲས་ཡོད་མཁན་ཅིག་གི་སྐྱེས་བུ་ཅིག་ཡིན་པ་རེད། ཨ་ནི་ཁོ་རང་གིས་དང་པོ་ཨ་ནི་བའི་ཧིན་དུའི་དགེ་སློང་དགེ་རྒན་ཅིག་བསྟེན་ནས་ཨ་ནི་ཧིན་དུ་གི་ཆོས་བྱས་ནས་དཔེ་ཞེ་པོ་ཅིག་གི་དཔེ་ཧིན་དུ་གི་ད་ཆོས་ཡག་པོ་ཤེས་མཁན་སྐྱེས་བུ་ད་ལྟ་སྐད་གྲགས་ཡོད་མཁན་ཅིག་ཡིན་པ་རེད། ཡིན་ན་ཡང་གཞུག་གུ་བདག་ཅག་གི་སྟོན་པའི་གི་ཨ་ནི་ཝཱ་ར་ཎ་སི་ལ་སོགས་པ་ལ་བདེན་བཞིའི་ཆོས་འཁོར་བསྐོར། དེའི་ཆོས་ཀྱི་སྐད་ཆ་དེ་ཁོ་རང་གིས་མང་པོ་པ་གོ་རེད། འདི་གོ་བའི་རྐྱེན་བྱས་ནས་ཁོ་རིག་པ་ཡག་པོ་ཡོད་པ་ཡིན་ཙང་བདག་ཅག་གི་སྟོན་པའི་གི་བདེན་པ་བཞི་གི་ཆོས་གསུང་ཡ་དེ་ཨ་ནི་རྒྱ་གར་འཕགས་པའི་ཡུལ་དང་འཛམ་བུ་གླིང་འདི་སྒང་ལ་སྔར་སུས་ཀྱང་མ་གསུངས་པ་ཅིག་གི་གསར་གཏོད་གསར་པ་ཅིག་བཤད་བཞག་འདི་ག་འདྲ་ཡིན་ན་ཟེར། ད་གསར་པ་ག་རེ་བཤད་རེད་ཟེར་དུས། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་འགོག་པའི་བདེན་པ་ལམ་གྱི་བདེན་པ་གསུངས་པའི་སྐབས་ལ་སྡུག་བསྔལ་བདེན་པའི་ཁྱད་ཆོས་བཞི། མི་རྟག་སྡུག་བསྔལ་སྟོང་པ་བདག་མེད་ཟེར་དེ་རེད། ད་མི་རྟག་པ་གི་སྐད་ཆ་བཤད་ཡོང་དུས་ཧིན་དུ་དེ་ཚོ་གིས་འགྲིག་འདུག་ལ་ད། མི་རྟག་པ། ཨ་ནི་སྟོང་པ་གི་སྐད་ཆ་བཤད་ཡོང་དུས་དེ་ནི་དཔེ་ཁོ་རང་ཧིན་དུ་ཚོ་གིས་འདི་ག་འདྲ་ཡིན་ན་དོགས་པ་ཟ་རེད། ག་རེ་ཟེར་ན་ཧིན་དུའི་ལུགས་ལ་བྲམ་ཟེ་དེ་ཚོ་གཙང་མ་ཞེ་པོ་ཞིག་བསྡད་ཡོད་རེད་པ། གཙང་མ་ཞེ་པོ་ཞིག་བསྡད་ཀྱི་ཡོད་ཙང་བྲམ་ཟེ་དེ་ཚོ་གིས་ག་དུས་ཡིན་ན་ཡང་སོ་སོ་ཨཱཏྨ་བདག་དེ་གཙང་མ་ཡིན་བསམ་པ། བདག་གཙང་མ་ཡིན་བསམ་པ་ཅིག་གི་ལྟ་བ་ཡོད་རེད། དེ་འདྲ་ཡིན་ཙང་བྲམ་ཟེ་རྣམས་ཀྱི་བདག་ནི་གཙང་ངོ་སྙམ་པའི་རྣམ་རྟོག་དེ་ཡོད་རེད། གཙང་བའི་བདག་ཡིན་བསམ་པའི་རྣམ་རྟོག་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གཙང་བའི་བདག་དོན་གཞན་གྱིས་སྟོང་རེད་ཟེར་ནས་གཙང་བའི་བདག་ཡོད་མ་རེད་གསུངས་ཡོང་དུས་ད་དེ་ནས་མི་འདྲ་བ་ཞེ་པོ་ཞིག་གསུངས་སོང་བསམ་ནས་ཡང་ དོགས་པ་གཅིག་ཟ། ད་མི་རྟག་སྡུག་བསྔལ་སྟོང་པ། བདག་མེད་ཟེར་སླེབས་ཡོང་དུས་དེ་བས་ཀྱང་དཔེ་ཧིན་དུ་ཆོས་ནང་ལ་དཔེ་བདག་ཨཱཏྨ་ཡོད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 ་ཟེར་གྱི་ཡོད་རེད་པ། ཡེ་ཤུ་གི་ཆོས་ནང་ལ་སོལ་ཡོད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 ་ཟེར་གྱི་ཡོད་རེད་པ། རེད་པ། ད་དེ་འདྲས་ཀྱི་བདག་ཨཱཏྨ་ཡོད་ཡོད་ཡོད་བསམ་པའི་བསམ་བློ་ཡི་ནམ་རྒྱུན་བདག་འཛིན་ལྷན་སྐྱེས་ཡོད་པའི་སྒང་ལ་གྲུབ་རྟགས་ཀྱིས་བཏགས་ནས་ཕྱི་རོལ་པ་རང་གི་གྲུབ་རྟགས་ཀྱིས་ད་དུང་པའི་སྒྲོ་བཏགས་ནས་ཤུགས་ཆེན་པོ་བཟོས་ནས། བདག་དེ་ཡོད་ཀྱང་བདག་རྟག་པ། བདག་གཅིག་པུ། བདག་རང་དབང་བ། རྟག་གཅིག་རང་དབང་ཅན་གྱི་བདག་ཡོད་ཤག་ཤག་ཁོ་རང་བསམ་བཏང་དགོས་ད། དེ་འདྲ་ཅིག་གི་ཁ་ཐུག་ལ། ཆོས་ལུགས་ཧིན་དུ་གི་ཆོས་བཤད་མཁན་ཚང་མ་གིས་བདག་ཡོད་པ་གཞིར་བཞག་ཐོག་ནས་ཆོས་བཤད། སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་དེ་ཡོད་མ་རེད་ཟེར་ཡོང་དུས་རྦད་ག་ཅི་ག་ལ་གསུངས་རོགས། དེ་ནི་ཧོན་ཐོར་ད། དེ་ག་འདྲ་ཡིན་ན་ས་དེ། ཅི་ན་ནི་གཞི་ནས་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ཁོ་ན་གཉིས་ཀྱིས་སོ་སོའི་རྒན་ལགས་ལ་ང་བས་སངས་རྒྱས་བཅོམ་ལྡན་འདས་ཟེར་མཁན་ཅིག་ག་ཁོ་དེ་དུས་ཙམ་པ་ཁོ་རང་ཚོ་གིས་འདི་ཟེར་གི་རེད། བུདྡྷ་ཤཱཀྱ་མུ་ནི། བུདྡྷ་ཤཱཀྱ་མུ་ནི་ཟེར་འདུག་དེ་ས་ལ་ང་ཚོ་ཅིག་འགྲོ་འདོད་འདུག་འགྲོ་ན་འགྲིག་གི་རེད་པས་ཟེར། ཨ་ནི་རྒན་ལགས་དེ་འགྲིག་གི་རེད། ཁྱེད་རང་འགྲོ་ཤོག་ཟེར་ན་ཕར་འགྲོ། ཨ་ནི་ཕ་གིའི་སྐུ་མཇལ། གསུང་ཐོས། ཨ་ནི་ཐུགས་ལ་ཡིད་དབང་འཕྲོག་བུདྡྷ་ཤཱཀྱ་མུ་ནི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་རང་དབང་མེད་པའི་ཡིད་འཕྲོག་ལྷག་པར་དུ་གསུང་གི་ཡོན་ཏན་རེ་རེ་བཤད་ཡོང་དུས་རིག་པ་ཡག་པོ་ཡོད་ཙང་ལམ་སང་ལམ་སང་གོ་གི་ཡོད་ས་རེད་པ། ཨ་ནི་འདི་ག་ལ་བསོད་ནམས་ཆེན་པོ་ཡིན་ཙང་གདུལ་བའི་དུས་ལ་བབ་པ་ཡིན་ཙང་བག་ཆགས་སད། རྦད་དེ་ཁོ་རང་བཅོམ་ལྡན་འདས་ཀྱི་དགེ་ཕྲུག་ཆགས་ནས་ཞབས་འོག་ལ་ཡར་ཚུད་རེད། བྱས་ཙང་ང་དང་པོ་ཧིན་དུ་ཡིན་མཁན། བྲམ་ཟེ་ཡིན་མཁན། རིག་པ་སྨྲ་བ་ཡིན་མཁན། རིག་པ་ཡོད་མཁན། དེ་འདྲ་བ་ཅིག་རྨོངས་དད་ཀྱིས་མ་ཡིན་པ་ཤེས་རབ་ཀྱི་ཐོག་ནས་ཨ་ནི་སྟོན་པའི་རྗེས་འཇུག་ནང་པ་ཆགས་འདུག་བ། བྱས་ཙང་ཀ་སངས་རྒྱས་ཀྱི་ཆོས་ལ་འདི་འདྲ་གི་ནུས་པ་ཡོད་རེད། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ཆོས་ལུགས་གཞན་ནང་བཞིན་རྨོངས་དད་ཀྱི་བྱེད་ཡ་ཆོས་རྩ་བ་ཉིད་ནས་མ། ཤེས་རབ་ཀྱི་རྗེས་སུ་འབྲང་བའི་ཆོས། ཤེས་རབ་ལ་བརྟེན་པའི་ཆོས། Buddha Dharma is based on reasonable, based on wisdom ཟེར་དེ་རེད། དེའི་སྒང་ལ་སངས་རྒྱས་ཀྱི་ཆོས་ཀྱི་Buddhist science བཤད་ན་ཡང་འདྲ། Buddhist philosophy ལྟ་གྲུབ་ཚན་རིག་དང་ལྟ་གྲུབ་ག་རེ་བཤད་ན་ཡང་དེ་ལ་ཡང་རྒྱུ་མཚན་གྱི་ཐོག་ནས་ར་སྤྲོད་འགྲེལ་བཤད་རྒྱག་ཡ་ཡོད་པ་ཆགས་ཡོད། དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་ཀྱི་ཆོས་དེ་scientific Dharma ཟེར་བ་རེད། ཤེས་སོང་ང་། དངོས་ཡོད་གནས་ཚུལ་དང་མཐུན་པའི་ཆོས་ཆགས་ཡོད། འོ་འདི་ཚོ་ང་ཚོ་གཞོན་སྐྱེས་ཚོ་ཤེས་དགོས། སངས་རྒྱས་ཀྱི་ཆོས་དེ་ཆོས་གཞན་དག་ནང་བཞིན་གཅིག་པ་རེད་དྲན་ནས། ཡེ་ཤུ་ཆོས་དང་ཧིན་དུ་ཆོས་དེ་ཚོ་གཅིག་པ་རེད་དྲན། ཨ་ནི་ད་དུང་སའེན་སི་སློབ་སྦྱོང་ཏོག་ཙམ་བྱས་ན་འདི་ཚོ་ད་དད་པ་གིས་བྱེད་ཡ་རེད་བ། ང་ཚོ་སའེན་ཊིསི་རེད་ཟེར་ནས་འདུག་གོ་རེད་བ། བྱས་ཙང་དངོས་ཡོད་གནས་ཚུལ་དེ་འདྲ་མ་རེད། ག་རེ་ཟེར་ན། ང་རང་ཚོ་རྒྱལ་བ་རིན་པོ་ཆེ་དང་ང་ཡང་ཐེངས་མ་གཉིས་འགྲོ་བ་རེད། Mind and Life Conference། Mind and Life Conference གི་ནང་ལ་སའེན་ཊིསི་པའི་འཛམ་བུ་གླིང་ལ་སྐད་གྲགས་ཡོད་པའི་great scientist དེ་ཚོ་ཡང་ཡོད་གོ། དེ་ནས་great philosopher དེ་ཚོ་ཡང་ཡོད་གོ། Great educated ཤེས་ཡོན་ཅན་ཡོད་གོ། ཡང་དེ་ཕྱོགས་ངོས་ནས་རྒྱལ་བ་རིན་པོ་ཆེ་དང་ཨ་ནི་དགེ་བཤེས་མཁས་པ་དེ་འདྲ་དེ་ཚོ་ཡང་ཕེབས་གོ། བྱས་ཙང་ཀ་བགྲོ་གླེང་བྱས་པའི་ཁ་ཐུག་དེ་ལ་དངོས་གནས་དྲང་གནས་ད་ལྟ་བློ་གཟུ་བོར་གནས་པའི་ཚན་རིག་པ་དང་ལྟ་གྲུབ་སྨྲ་བ་དེ་ཚོ་གིས་ནང་པ་སངས་རྒྱས་པའི་གི་ཨ་ནི་གཅིག་གི་ད་ཆོས་དེ་དངོས་གནས་དྲང་གནས་ཆོས་ལུགས་གཞན་དང་ཁྱོན་ནས་འདྲ་གི་མི་འདུག་ཟེར་ཅིག་ངོས་འཛིན་ཡོང་གི་རེད་བ། བྱས་ཙང་འདི་ང་ཚོས་ཤེས་དགོས་པ་རེད་ད། འདི་ང་ཚོའི་གཟི་བརྗིད་རེད། སྤོབས་པ་རེད། བྱས་ཙང་བོད་བརྒྱུད་ནང་བསྟན་གྱི་ཆོས་དེ་ལ་ཁྱད་ཆོས་འདི་འདྲ་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ད་ད་ལྟ་དེ། ཤཱ་རིའི་བུ་ཟེར་ཡ་དེ་ལ་དཔེ་སྲིད་ཀྱི་རྟགས་ཀྱང་ལྷག་པར་གཞོན་སྐྱེས་ཚོ་ཁྱེད་ཚོ་ཁོ་རིག་པ་ཞེ་པོ་ཡོད་མཁན་ཧིན་དུ་གི་དཔེ་མཁས་པ་འདི་འདྲས་གཅིག་བཅོམ་ལྡན་འདས་ཀྱི་དགེ་ཕྲུག་ནང་པ་ག་འདྲ་ཆགས་རེད་ཟེར་ཏེ་དྲི་བ་དེ་དཔེ་གནད་འགག་རེད་བ། རེད་སོང་ང་། འོ་འདི་གཅིག་དོ་སྣང་སྤྲད་ཨ། འོ་ད་དེ་རེད། ཚེ་དང་ལྡན་པ་ཤཱ་རིའི་བུ་བྱས། ད་དེ་འདྲའི་གི་ཚེ་དང་ལྡན་པ་ཤཱ་རིའི་བུ་ལ། འདི་སྐད་ཅེས་སྨྲས་སོ་ཟེར། འདི་སྐད་ཅེས་སྨྲས་སོ་ཟེར་ཏེ་ཕལ་སྐད་རྒྱག་ན་དེ་འདྲས་ལན་བརྒྱབ་པ་རེད་ལབ་པ་རེད། རེད་སོང་ང་། ད་ལན་ག་རེ་བརྒྱབ་རེད་ཟེར་ན། ད་ལན་རྡོག་རྡོག་དེ་དེའི་འོག་དེ་འདུག་བ། འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ། རིགས་ཀྱི་བུའམ་རིགས་ཀྱི་བུ་མོ། ད་འདི་རིགས་ཀྱི་བུ་རིགས་ཀྱི་བུ་མོ་ལ་ཡང་དཔེ་སྲིད་ཀྱི་རྟགས་ཅིག་བརྒྱབ། འདི་ག་རེ་ཟེར་བ། རིགས་ཀྱི་བུ་རིགས་ཀྱི་བུ་མོ། སྤྱིར་བཏང་ནས་ཕལ་སྐད་ཐོག་ནས་སྐད་ཆ་བཤད་པ་ཡིན་ན། སྐད་ཆ་སྙིང་རྗེ་པོ་ཅིག་མར་བཤད་ན། ཧིན་དུ་ཆོས་ལ་ཡིན་པ་ཡིན་ན་རིགས་བཞི་བརྩི་དགོས་པ་རེད། མིའི་རིགས་བཞི། ཨ་ནི་བས་ག་རེ་ཟེར་དགོས་རེད། ཁྱབ་འཇུག་གི་ཟེར་མཁན་འདྲ་བོ། ཡང་འགའ་ཤས་ཀྱིས་ནི་ཚངས་པའི་གི་ཁ་ནས་ཐོན་བཞག་པའི་མི་ཡི་རིགས་གཅིག་ཚངས་པའི་གི། ཨ་ནི་ཚངས་པའི་གི་དཔུང་པ་རེ་གཅིག་ནས་མར་ཐོན་བཞག་པའི་མི་གཅིག་དེ་ཚོ་གཉིས་ལ་རྒྱལ་པོའི་རིགས་བྲམ་ཟེའི་རིགས་ཟེར་མཐོ་པོ་བརྩི། ཚངས་པའི་གི་རེ་པུས་མོ་ནས་མར་བྱུང་བཞག་པ་དང་རྐང་པ་ནས་མར་བྱུང་བཞག་པ་དེ་ལ་དམངས་རིགས་དང་གདོལ་པའི་རིགས་བརྩི། དེ་ཚོ་རིགས་སྡུག་ཅག་རེད་ལབ་ནས་རིགས་བཞི་གི་སྐད་ཆ་དེ་ཡོད། རྒྱ་གར་འཕགས་པའི་ཡུལ་ལ། ད་རིགས་ཁྱེད་རང་ཚོ་ད་ལྟ་དེ་ག་རེ་ཡིན་གོ། རྒྱ་གར་གྱི་ཁྲིམས་བཟོ་མཁན་གྱི་ཨ་ནི་མཁས་པ། ག་རེ་ཟེར་ཁོང་གི་མཚན་དེ། ཨམ་བེད་ཀར་གྱི་ལྟད་མོ་ཐོན་འདུག་བ། ཕི་ལིམ། དེ་ནང་ལ་དཀའ་ངལ་ག་ཚོད་འཕྲད་འདུག་ཁྱོད་རང་རིགས་སྡུག་ཅག་རེད་ལབ་ནས་མཐོང་ཆུང་ཞེ་པོ་ཅིག་བཟོས་འདུག་བ། ཨོ་ཅི་ལ་རྒྱ་གར་ནང་ལ་རིགས་ཧིན་དུ་གི་ཆོས་བྲམ་ཟེ་གི་ཆོས་དར་བའི་རྐྱེན་བྱས་ནས། པད་ཁོ་རང་མི་རིགས་ཀྱི་དབྱེ་བ་ཞེ་པོ་ཅིག་དང་། རིགས་བཟང་ངན་རིགས་མཐོ་བ་དང་དམའ་བ། དེ་འདྲའི་གི་དཔེར་ན་ཞེ་པོ་ཅིག་གི་དབྱེ་བ་ཆེན་པོ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་ལ་སླེབས་ཡོང་དུས་རིགས་ག་འདྲ་ཅིག་ཡིན་ནའི་རྒྱལ་པོ་ཡིན་ནའི་འདྲ། བྲམ་ཟེ་ཡིན་ནའི་འདྲ། གདོལ་པ་ཡིན་ནའི་འདྲ། ཨ་ནི་དམངས་རིགས་ཡིན་ནའི་འདྲ། རིགས་ཁྱོད་རང་ཡ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་ཡར་འཛུལ་ཡོང་དུས་དགེ་སློང་དང་དགེ་ཚུལ་དང་ག་ཚོད་དགེ་སློང་དང་ཨ་ནི་ཅིག་དགེ་བསྙེན་ག་འདྲ་ཅིག་བྱེད་ཀྱི་ཡིན་ན་ཡང་ཁྱོད་རིགས་འདི་ཡིན་པའི་སྐད་ཆ་དྲིས་ལུགས་སྲོལ་ཡོད་མ་རེད། རིགས་ཀྱི་སྐད་ཆ་དེ་ཡོད་མ་རེད། བྱས་ཙང་ད་ག་རེའི་སྐད་ཆ་ཡོང་གི་རེད། བུ་ཡིན་པས་བུ་མོ་ཡིན་པས་ཟེར་སྐད་ཆ་ཡོད་རེད་ད། ད་འདི་རེད་བ། འགྲོ་བ་སེམས་ཅན་གྱི་ལ་རིགས་གཉིས་མ་གཏོགས་ཡོད་མ་རེད། བུ་ཡི་རིགས་བུ་མོའི་རིགས། བྱས་ཙང་རིགས་ཀྱི་བུ་རིགས་ཀྱི་བུ་མོ་ལ་གོ་བ་གཅིག་འདི་ག་ནས་རྒྱབ་ཆོག་རིགས་ཀྱི་བུའམ་རིགས་ཀྱི་བུ་མོ། འགྲིག་སོང་ང་། འོ་ཡ། ད་གོ་དོན་གཅིག་དེ་ལས་གཏིང་ཟབ་པའི་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་གསུམ་པ་ཡངས་པ་ཅན་ལ་བསྐོར། ཆོས་ཀྱི་འཁོར་ལོ་དང་པོ་བསྐོར་དུས་གསལ་པོ་རང་གསུངས་ཡོད་མ་རེད། གཉིས་པ་བསྐོར་དུས་གསལ་པོ་རང་གསུངས་ཡོད་མ་རེད། ཆོས་ཀྱི་འཁོར་ལོ་གསུམ་པ་ཡངས་པ་ཅན་ཟེར་ཡ་གི་བེ་ཤ་ལི་ཟེར་ཡ་གི་ས་ཆ་དེ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་ཡོང་དུས། ཏ་ཐཱ་ག་ཏ་གརྦྷ་པ་ཟེར་མཁན་དེ་གསུངས་རེད། ཏ་ཐཱ་ག་ཏ་ཟེར་དུས་དེ་བཞིན་གཤེགས་པ་རེད། གརྦྷ་ཟེར་དུས་ཙམ་པ་རིགས་རེད། དེ་འདྲ་ཡིན་ཙང་སེམས་ཅན་ཐམས་ཅད་ལ། སེམས་ཅན་ག་འདྲ་ཅིག་ཡིན་ན་ཡང་སེམས་ཅན་ཐམས་ཅད་ལ་ཨ་ནི་ག་རེ་ཡོད་རེད་ལབ་ན། དེ་བཞིན་གཤེགས་པ་ཆགས་ཡག་གི་རིགས་ཡོད་རེད་ལ། དེ་བཞིན་གཤེགས་པ་ཆགས་ཡག་གི་རིགས་ཡོད་རེད་ལབ་དུས་སངས་རྒྱས་ཆགས་ཡག་གི་རིགས་ཡོད་རེད་ལ། སངས་རྒྱས་ཆགས་ཡག་གི་རིགས་ཡོད་རེད་ལབ་དུས་སངས་རྒྱས་ཐུབ་ཡག་གི་ནུས་པ་ཡོད་རེད་ལ། ཧ་སོང་ང་། སེམས་ཅན་ཚང་མ་ལ་རེད་ད། སེམས་ཅན་ཐམས་ཅད་ལ་དབྱེ་བ་མེད་པའི་ཐོག་ནས་སངས་རྒྱས་ཐུབ་ཡག་གི་ནུས་པ། སངས་རྒྱས་ཐུབ་ཡག་གི་རིགས་དེ་ཚང་མ་ལ་ཡོད་རེད་ཟེར། སེམས་ཅན་ཐམས་ཅད་ལ་རིགས་དེ་ཡོད་རེད་ལ། བྱས་ཙང་ཀ་རིགས། སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་འདུག་བ། བྱས་ཙང་ད་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཡོད་རེད་ལབ་ཡ་འདི་ལ་ཡང་། གྲུབ་མཐའ་བཞི་སོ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 འི་གི་འགྲེལ་བཤད་མི་འདྲ་བ་ཡོད། ཡིན་ན་ཡང་འགྲེལ་བཤད་ཀྱི་ནང་ནས་མཐའ་ཆོད་པའི་འགྲེལ་བཤད། འགྲེལ་བཤད་པས་མ་ནོར་བ་ཡང་དག་པ་དེ་དབུ་མ་ཐལ་འགྱུར་བའི་ལུགས་ཀྱི་འགྲེལ་བཤད་རེད། ད་དབུ་མ་ཐལ་འགྱུར་བའི་ལུགས་ལ་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་ནུས་པ་ཡོད་རེད། སེམས་ཅན་ཐམས་ཅད་སངས་རྒྱས་སྙིང་འདོད་ན་རྒྱས་ཐུབ་ཀྱི་རེད་ལབ་ཡག་གི་རིགས། སངས་རྒྱས་ཀྱི་རིགས་བརྩི་ས་དེ་རང་བཞིན་གནས་རིགས་དང་རྒྱས་འགྱུར་གྱི་རིགས་གཉིས་རེད། རང་བཞིན་གནས་རིགས་ཟེར་ཡ་དེ་ག་འདྲ་རེད་ཟེར་ན། སེམས་ཅན་ཐམས་ཅད་ལ་རང་བཞིན་དུ་གནས་པའི་སངས་རྒྱས་ཡག་གི་རིགས་ལ་ཟེར་བ། འདི་ག་རེ་རེད་ལབ་ན། སེམས་ཅན་ཐམས་ཅད་ལ་སེམས་འདུག་བ་ལབ་པ་རེད། སེམས་ཅན་ཐམས་ཅད་ལ་སེམས་ཡོད་པ་ཡིན་ཙང་། སེམས་ཅན་ཐམས་ཅད་ཀྱི་སེམས་ཁོ་རང་གི་ཁྱད་ཆོས་དེ། སེམས་ཀྱི་མཚན་ཉིད། སེམས་དང་ཡིད་དང་རྣམ་ཤེས་གསུམ། དོན་གཅིག་མིང་གི་རྣམ་གྲངས་ཡིན་ལབ་པ། སེམས་ལ་མིང་གཞན་ཤེས་པ་ལ་ཤེས་པ། ཤེས་པ་ཟེར་མཁན་གྱི་མཚན་ཉིད་ཁོ་གི་ངོ་བོ་ངོ་སྤྲོད། ཨའི་ཌེན་ཊི་ཕའི་ག་རེ་རེད་ལབ་དུས་གསལ་ཞིང་རིག་པ། གསལ་ཟེར་དུས་ཤེས་བྱ་ག་འདྲ་ཅིག་ཡིན་ན་ཡང་གསལ་ཐུབ་ཡ། ཤེས་པ་ཟེར་མཁན་དེ་ལ་ཤེས་བྱ་ག་འདྲ་ཡང་སེལ་ཐུབ་པའི་ནུས་པ་ཡོད་རེད། ད་འདི་དག་ལ་ཤེས་པ་ལ་ནུས་པ་གཞན་ག་རེ་ཡོད་རེད། གསལ་ཞིང་རིག་པ། རིག་པ་ཟེར་དུས་ངོས་འཛིན་ཐུབ་པའི་ནུས་པ་གཉིས་ཡོད་རེད། དཔེར་ཆ་བཞག་པ་ཡིན་ན་ངས་ཁྱེད་རང་ཚོ་མདུན་དེ་ཤེལ་སྒོ་གཙང་མ་ཡག་པོ་ཅིག་གི་ཤེལ་སྒོ་འདུག་སེ་སྟོན་ན། ཤེལ་སྒོ་འདི་ལ་ག་རེ་ཁྱད་ཆོས་ཡོད་རེད་ལབ་ན། ང་རང་ཚོ་ཚང་མ་གི་གདོང་ལ་སོགས་པ་གསལ་ཐུབ་ཡག་གི་ཁྱད་ཆོས་ཡོད་རེད། ཡོད་མ་རེད། ཤེལ་སྒོ་ལ་འདུག་བ། དེའི་ནང་བཞིན་ང་ཚོ་གི་སེམས། ང་ཚོའི་ཤེས་པ་ལ་ཤེས་བྱ་ག་འདྲ་ཅིག་ཡིན་ན་ཡང་གསལ་ཐུབ་ཡག་གི་ནུས་པ་ཡོད་རེད། རིག་པ་ཡོད་རེད། ཧ་གོ་སོང་། དེ་ཡོད་ཙང་ང་ཚོ་སྤུ་གུ་ཆུང་ཆུང་གང་ཡང་མ་ཤེས་མཁན་གྱི། ཐ་ན་ཡིན་པའི་ཨ་མ་ཡང་ངོ་མ་ཤེས་མཁན་གྱི་སྤུ་གུ་དེ་ལ་ཨ་ནི་ཨ་མ་ལགས་ལབ་ནས་ཨ་མ་ངོ་ཤེས་པ་ཆགས་ཡོད་རེད་བ། དེ་ནས་ག་ལེ་ག་ལེ་ཡ་ཡ་ཡ་བྱས་ནས་སློབ་གྲྭ་ལ་འགྲོ་ནས་འཛིན་གྲྭ་དང་པོ་གཉིས་པ་བྱས། དེ་ནས་མཁས་པའི་དབང་པོ། དེ་ནས་ཐམས་ཅད་མཁྱེན་པ་ཆགས་ཀྱི་འདུག་བ། བདག་ཅག་གི་སྟོན་པ། བྱས་ཙང་ང་བདག་ཅག་གི་སྟོན་པ་ཐམས་ཅད་མཁྱེན་པ་ག་འདྲ་ཆགས་རེད། གལ་ཏེ་བདག་ཅག་གི་སྟོན་པའི་གི་སྐུ་གཟུགས་འདི་གི་ནང་ལ་སེམས་ཤེས་པ་ཟེར་མཁན་ཅིག་མེད་ན་ཐམས་ཅད་མཁྱེན་པ་ཆགས་ཐུབ་མ་རེད་ད། ཁོའི་སྐུ་གཟུགས་ཀྱི་ནང་ལ་སེམས་ཤེས་པ་ཟེར་ཡོད་པ་བྱས། ཤེས་པ་འདི་གིས་ཤེས་བྱ་ག་འདྲ་ཞིག་ཡིན་ནའི་ཤེས་ཡག་གི་སེལ་ཐུབ་ཡག་གི་ནུས་པ་དེ་ཡོད་ཙང་དེ་བེད་སྤྱོད་བྱེད་ཡོང་དུས་འདི་ཡང་སེལ་འདི་ཡང་སེལ་ཟེར་གོ། འགྲིག་སོང་ང་། ད་ཤེས་པ་གི་ཁྱད་ཆོས་གཉིས་པ་ག་རེ་རེད། གསལ་ཞིང་རིག་པ་ཟེར། རིག་པ་ཟེར་དེ་རེད་ད། རིག་པ་ཟེར་ཡ་དེ་ག་འདྲ་རེད་ཟེར་ན། དཔེར་ན་དགོང་དག་ནག་ཁུང་དཀྱིལ་ལ་ཡང་ལམ་ཁ་ལ་འགྲོ་དུས་ནག་ཁུང་ཅིག་ལ་ཅིག་མཐོང་གི་ཡོད་མ། མཐོང་གི་མེད་ཙང་མི་གཅིག་གིས་ཁོ་ལ་སྐད་ཆ་དྲིས་དུས་ལམ་ཁ་དེ་ཁྱོད་རང་གིས་ཤེས་ཀྱི་འདུག་པས་ཟེར། ང་ལམ་ཤེས་ཀྱི་མི་འདུག་གང་ཡང་མཐོང་གི་མི་འདུག་ནག་ཁུང་རེད་ཟེར་ལབ་ཀྱི་རེད་བ། ད་ལམ་དེ་ཤེས་དགོས་ཀྱི་རེད། ངོས་འཛིན་དགོས་རེད། དེ་མེད་ན་གོམ་པ་རྒྱབ་སྟངས་ནོར་གྱི་རེད་བ། དེ་ཡིན་ཙང་ལམ་སང་ཁོ་ལ་ཡང་གློག་ཞུ་ཞིག་སྤྲད་བཞག་ན། ད་གློག་ཞུ་སྤར་བ་ཟེར་དུས་གློག་ཞུ་འདུག་སེ་མར་སྤར་བ་དང་ཡ། དེ་ལམ་ཁ་འདུག་ཨ་ཟེར་ཏེ་ལམ་ལ་ལམ་ཡིན་པ་ངོས་འཛིན་དེ་ཐུབ་ཡོད། གློག་ཞུ་སྤར་ཡོང་དུས། ཧ་གོ་སོང་ང་། བྱས་ཙང་ཀ་དེ་འདྲའི་ཅིག་དཔེར་ན་ང་རང་ཚོ་ཁྱེད་རང་ཚོ་ཡིན་པ་ཡིན་ན་མང་ཆེ་བ་ཁང་པ་ནང་ལ་བེ་སི་མེན་ཟེར་གྱི་འདུག་བ། ཁང་པ་འོག་ལ་འགྲོ་ཡ་ཞིག་འདུག་བ། དགོང་དག་མཚན་མཚན་ལ་གློག་རྒྱུན་ནས་མ་སྤར་ན་འདི་འོག་ལ་ག་འདྲས་འགྲོ་གི་ཡིན་པ། རེད་བ། ཞེ་པོ་རྒྱུས་ཡོད་ཡོད་ན་འགྲོ་གི་རེད་བ། ད་རྒྱུས་ཡོད་མེད་མཁན་ཡིན་ན་གང་དེ་བ་ལ་ད་སོ་སོ་གི་འདི་ཡོད་དེ་འོག་ལ་འགྲོ་དགོས་རེད་དུས་ཨ་ནི་གློག་ཅིག་སྤར་ནག་ཁུང་འདི་ལ་ནི་གཞི་ནས་སྐས་འཛེག་འདྲ་བོ་མཐོང་ལམ་ཁ་འདྲ་བོ་མཐོང་ན་གཞི་ནས་རྫོགས་འགྲོ་གི་ཡོད་རེད་བ། བྱས་ཙང་ཀ་གློག་ཞུ་འདི་གིས་ག་རེ་བྱེད་ཀྱི་འདུག་ལམ་ཁ་ཡིན་དང་མིན་གྱི་དབྱེ་བ་ཕྱེ་ནས་ལམ་ལ་ལམ་ཡིན་པ་ངོས་འཛིན་བྱེད་ཀྱི་འདུག་བ། དེ་ངོས་འཛིན་བྱེད་པ་ནང་བཞིན་ང་ཚོའི་ཤེས་པ་ཟེར་མཁན་དེ་ལ་ཡང་ཤེས་བྱ་ག་འདྲ་ཅིག་ཡིན་ན་ཡང་ཡིན་དང་མིན་གྱི་དབྱེ་བ་ཕྱེ་ནས་འདི་འདི་རེད་ཟེར་ནས་ངོས་འཛིན་ཐུབ་ཡ་ནུས་པ་ཡོད། ཧ་གོ་སོང་ང་། ཨོ་དེ་འདྲ་ཡིན་ཙང་ཤེས་པ་ལ་ཁྱད་ཆོས་ག་རེ་ཡོད་རེད་ལབ་ན། གསལ་ཞིང་རིག་པའི་ཁྱད་ཆོས་ཡོད་ཙང་གསལ་ཞིང་རིག་པ་འདི་གི་ཐོག་ནས་ཐམས་ཅད་མཁྱེན་པ་ཆགས་ཐུབ་ཡོད་རེད། སྐད་ཆ་གཅིག་དེ་གནད་འགག་གཅིག་འགྲིག་སོང་ང་། གནད་འགག་གཉིས་པ་དེ་ག་རེ་ལབ་ཡིན་ན། སེམས་དེ་གི་རང་བཞིན་ལ་བརྟག་དཔྱད་བྱེད་ཡོང་དུས་སེམས་དེ་གི་རང་བཞིན་དེ་སྟོང་པ་རེད་ལབ་པ་རེད། སྟོང་ཉིད། སེམས་ཀྱི་སྟེང་གི་སྟོང་ཉིད། བྱས་ཙང་སེམས་ཁོ་རང་གི་རང་བཞིན་སྟོང་ཉིད་ཟེར་ཡ་དེ་བསམ་བློ་ཡག་པོ་བཏང་ཡོང་དུས་སེམས་ཀྱི་རང་བཞིན་འོད་གསལ་སྟོང་ཉིད་དེ་རེད། ད་ལྟ་ང་རང་ཚོ་དཔེར་ན་ཆ་བཞག་ན་ད་ལྟ་ཁྱེད་རང་ཚོ་སེམས་དེ་ཉིན་གུང་གི་དུས་ཚོད་ཡིན་ཙང་མིག་གིས་འདྲ་མི་འདྲ་མཐོང་། ཨམ་ཅོག་གིས་འདྲ་མི་འདྲ་གོ་ཙང་སེམས་ཀྱི་ནང་ལ་རྣམ་རྟོག་འདྲ་མི་འདྲ་ཤར་གྱི་འདུག་བ། ད་ག་རང་ཁྱེད་རང་ཚོ་དགོང་དག་མར་ཉལ་དུས་ཙམ་པ་ཨ་ནི་འདུག་སེ་མར་གཉིད་ཁུག་དུས་མིག་དེ་མིག་གི་ཤེས་པ་ཡང་ནུབ། རྣ་བའི་ཤེས་པ་ཡང་ནུབ། སྣའི་ཤེས་པ་ཡང་ནུབ་ཡོང་དུས་དེ་ནས་གང་འཚམ་གཞུག་གུ་གཉིད་སྲབ་སྲབ་འདྲ་པོ་ཅིག་ཡིན་ན་རྨི་ལམ་བཏང་གི་འདུག་བ། བྱས་ཙང་རྨི་ལམ་གྱི་གནས་སྐབས་ལ་རྨི་ལམ་མཐོང་བའི་ཤེས་པ་མ་གཏོགས་ཉིན་གུང་གི་མཐོང་བསྡད་མཁན་གྱི་དབང་ཤེས་ཚང་མ་ནུབ་ཚར་སོང་བ། མི་འདུག་བ། ལས་ཀ་བྱེད་ཀྱི་མི་འདུག་བ། ཡིན་ན་ཡང་རྨི་ལམ་མཐོང་བསྡད་པའི་ཤེས་པ་གཅིག་འདུག་བ། ད་ལྟ་གི་ཉིན་གུང་གི་ཤེས་པ་དེ་ལས་ཕྲ་རུ་འགྲོ་སོང་བ། དོ་སྣང་ཡག་པོ་སྤྲད་ཨ། ད་ཡང་དགོང་དག་རྨི་ལམ་བཏང་བསྡད་པའི་ཤེས་པ་དེ་ཡང་ཨ་ནི་གང་འཚམ་གཞུག་གུ་དེ་ལ་ཡང་གཉིད་མཐུག་རུ་ཕྱིན་ཡོང་དུས་རྨི་ལམ་ཡང་མ་བཏང་། ནག་ཐོམ་མེ་འགྲོ་གི་འདུག་བ། ཡིན་ནའི་དེ་དུས་མི་དེ་ཤི་རེད་པས་ཟེར་ན་ཤི་ཡོད་མ་རེད་བ། དེ་དུས་ཕ་གི་རྣམ་ཤེས་ཡོད་རེད་བ། ཡིན་ན་ཡང་རྣམ་ཤེས་དེ་གིས་ཉིན་གུང་ནང་བཞིན་ལས་ཀ་ཡང་བྱེད་ཐུབ་ཀྱི་མ་རེད། རྨི་ལམ་བཏང་བའི་ལས་ཀ་ཡང་བྱེད་ཐུབ་མ་རེད། ཡིན་ན་ཡང་རྣམ་པར་ཤེས་པ་ཙམ་སྟོང་སང་གང་བསྡད་འདུག་བ། འདུག་གས་མི་འདུག་ཨོ་འདི་ནང་བཞིན་བྱས། སྔགས་ཀྱི་སྐབས་སུ་ག་རེ་གསུང་གི་ཡོད་རེད་ལབ་ན། ང་རང་ཚོ་འགྲོ་བ་མི་ཐ་མ་ཐ་མ་དེ་ལ་རྒན་གོག་ཆགས་ནས་ཤི་འགྲོ་བ། རྒན་གོག་ཆགས་ནས་ཤི་འགྲོ་ཡོང་དུས་ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ། རླུང་རྣམ་ཤེས་ལ་ཐིམ། རྣམ་ཤེས་སྣང་བ་ལ་ཐིམ། སྣང་བ་མཆེད་པ་ལ་ཐིམ། མཆེད་པ་ཉེར་ཐོབ་ཐིམ། ཉེར་ཐོབ་འོད་གསལ་ཟེར་མཁན་གྱི་ཤེས་པ་ལ་ཐིམ། འོད་གསལ་གྱི་ཤེས་པ་དེ་ང་ཚོ་སྒོམ་མ་རྒྱག་མཁན་ཡིན་ན་ཁྱུག་ཙམ་ཅིག་ཤར་གྱི་ཡོད་རེད། སྒོམ་ཡག་པོ་བརྒྱབ་ན་དེ་འདྲའི་གི་ཤེས་པ་དེ་ལ་དབང་བསྒྱུར་བྱས་ནས་ཆུ་ཚོད་གཅིག་གཉིས་གསུམ་བཞི་ཉི་མ་གཅིག་གཉིས་གསུམ་བཞི་དེ་འདྲས་བདག་པོ་བརྒྱབ་བསྡད་ཐུབ་གོ། དེ་འདྲའི་གི་ཐོག་ནས་སྒོམ་བརྒྱབ་བསྡད་དུས་ཨ་ནི་བླ་མ་འགའ་ཤས་ཐུགས་དམ་བཞུགས་ཤག་ཟེར་སྐད་ཅིག་སླེབས་གོ། མགོ་ཚོས་སོང་ཨ། བྱས་ཙང་ད་འོད་གསལ་གྱི་གནས་སྐབས་ལ་སེམས་ཡོད་རེད། ཡིན་ན་ཡང་རྣམ་རྟོག་དེ་ཚོ་ཚང་མ་འགག་ཚར་ད། ཧ་གོ་སོང་ང་། དེ་དུས་ག་རེ་འདྲ་བོ་ཆགས་ཡོད་རེད་ལབ་ན། ཡག་པོ་ཉན་ཨ། དེ་དུས་ག་རེ་འདྲ་བོ་ཆགས་ཡོད་རེད་ལབ་ན། ད་ལྟ་ང་ཚོ་གི་ཤེས་པ་དེ་རྣམ་རྟོག་ཡོད་པའི་ཤེས་པ་རེད་བ། དེ་དཔེ་བཞག་པ་ཡིན་ན་དབྱར་ཁ་ནམ་མཁའ་ལ་ལྟ་ཡོང་དུས་སྤྲིན་པ་མང་པོ་ཡོད་པའི་གནས་སྐབས་ཀྱི་ནམ་མཁའ། དེ་ལ་མིང་ག་རེ་བཏགས་ཀྱི་རེད། སྤྲིན་པ་དང་བཅས་པའི་ནམ་མཁའ་ལབ་རེད། སྤྲིན་པ་དང་ལྡན་པའི་ནམ་མཁའ་ལབ་ཀྱི་རེད། ཧ་གོ་སོང་ང་། འདི་དང་ང་ཚོ་ད་ལྟ་ཉིན་གུང་གི་སེམས་གཉིས་དེ་གཅིག་པ་རེད། ད་དེ་ནས་ང་ཚོ་ཐ་མ་ཤི་དུས་ཙམ་པ། ཐིམ་རིམ་བརྒྱད་ཀྱི་ཐོག་ནས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་ཤེས་པ་ལ་སླེབས་ཡོང་དུས། ང་ཚོ་དེ་སེམས་རེད་པས་ཟེར་ན་རེད། རྣམ་རྟོག་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་དུས་ག་རེ་ལབ་ཀྱི་རེད། རྣམ་རྟོག་མེད་པའི་སེམས་ལབ་ཀྱི་རེད། དེ་དང་ད་ལྟ་དབྱར་ཁ་གི་སྤྲིན་པ་ཡོད་པའི་གི་ནམ་མཁའ་དེ་ལ་གང་འཚམ་གཞུག་གུ་ལྷགས་པ་ཅིག་བརྒྱབ་ནས་སྤྲིན་པ་ཚང་མ་འཁྱེར་འགྲོ་བ་ཡིན་ན། སྟོན་གྱི་དུས་ཚོད་ཟེར་གྱི་སྟོན་ནམ་གཡའ་དག་པ་སྟོན་གྱི་དུས་ཚོད་ལ་ནམ་མཁའ་ལ་བལྟས་ཡོང་དུས། སྔོ་སིང་སིང་མ་གཏོགས་སྤྲིན་པ་ཅིག་མི་འདུག་བ། དེ་དུས་ང་ཚོ་མིང་ག་རེ་བཏགས་ཀྱི་རེད། སྤྲིན་པ་མེད་པའི་ནམ་མཁའ། ད་ག་རེ། སྤྲིན་པ་ཡོད་པའི་ནམ་མཁའ་གཅིག་སྤྲིན་པ་མེད་པའི་ནམ་མཁའ་གཅིག་གཉིས་འདུག་བ། བྱས་ཙང་སྤྲིན་པ་མེད་པའི་ནམ་མཁའ་ཟེར་གྱི་འདུག་བ། དེ་ནང་བཞིན་ང་ཚོའི་སེམས་དེ་ལ་ཡང་རྣམ་རྟོག་དང་རྣམ་རྟོག་ཡོད་པའི་སེམས་གཅིག་རྣམ་རྟོག་མེད་པའི་གནས་སྐབས་ཀྱི་སེམས་གཅིག་གཉིས་ཡོད་རེད། རེད་སོང་བ། དེ་འདྲའི་གི་རྣམ་རྟོག་མེད་པའི་གནས་སྐབས་ཀྱི་སེམས་ཅིག་འདུག་བ། འོ་དེ་གི་རང་བཞིན་ལ་བལྟས་ན་སྟོང་སང་ངེ་རེད། དཔེར་ན་སྤྲིན་པ་མེད་པའི་ནམ་མཁའ་ལ་བལྟས་ན་ནམ་མཁའ་སྔོ་ཐིང་སྟོང་སང་ངེ་འདུག་བ། དེ་ནང་བཞིན་རྣམ་རྟོག་མེད་པའི་སེམས་དེ་ཧ་ཅིག་གོ་ནས་སེམས་དེ་ལ་བལྟས་ན། རྣམ་རྟོག་གི་མེ་དེ་རྐྱེན་སྟོང་སང་ངེ་ཅིག་ཡོད་པ་ད། ཅིག་འགྲིག་སོང་ངས། དེ་འདྲའི་འདི་སེམས་དེ་འདྲའི་གི་སྟོང་སང་ངེ་དེ་ང་ཚོ་སེམས་ཅན་ཐམས་ཅད་ལ་ཡོད་རེད་གསུངས་རེད་སངས་རྒྱས་བཅོམ་ལྡན་འདས་ཀྱིས། དེ་འདྲ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཀྱི་རང་བཞིན་འོད་གསལ་རེད་གསུངས་རེད། དེ་འདྲ་ཡིན་པ་ཡིན་ཙང་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་ནུས་པ་ཡོད་རེད། དེ་བཞིན་གཤེགས་པ་ཆགས་ཡས་ཀྱི་རིགས་ཡོད་རེད་ཟེར་ཏེ་དགོངས་པ་བཞེས་ས་མཐར་ཐུག་དེ། སྤྲིན་པ་མེད་པའི་ནམ་མཁའ་ནང་བཞིན་གྱི་རྣམ་རྟོག་མེད་པའི་སེམས་དེ་སེམས་ཅན་ཚང་མ་ལ་ཡོད་རེད་ལ་རེད། ཧ་གོ་སོང་ང་། ངོ་ཤེས་ཀྱི་ཡོད་མ་རེད་ལ་རེད། ཡོད་རེད་ལ་རེད། འགྲིག་སོང་ངས། དེ་འདྲ་ཡིན་པ་ཡིན་ཙང་སེམས་ཅན་ཐམས་ཅད་སངས་རྒྱས་ཐུབ་ཀྱི་རེད་ལ་རེད། རྣམ་རྟོག་མེད་པའི་སེམས་དེ་འདྲ་ཞིག་ཡོད་ཙང་སེམས་ཅན་ཐམས་ཅད་ག་རེ་སངས་རྒྱས་ཐུབ་ཀྱི་རེད་ལབ་པ་རེད། ད་སངས་རྒྱས་སོགས་ཀྱི་ལོགས་ཀ་ག་ཡང་ཡོད་མ་རེད། ང་ཚོའི་སེམས་ནང་ལ་ཡོད་པའི་རྣམ་རྟོག་ཐམས་ཅད་མེད་པ་བཟོ་བའི་གནས་སྐབས་ལ། ཨ་ནི་སེམས་ཀྱི་ནུས་པ་ཡོངས་སུ་རྫོགས་ནས་ཐམས་ཅད་མཁྱེན་པ་ཆགས། རྣམ་རྟོག་གི་མེད་པ་ཡིན་ཙང་འདོད་ཆགས་ཞེ་སྡང་མེད། ཉོན་སྒྲིབ་ཤེས་སྒྲིབ་མེད། སྒྲིབ་པ་གཉིས་ཐམས་ཅད་སྤངས་ཡིན་དུས། ཨ་ནི་དེ་དུས་ཙམ་ལ་གཞི་ནས་ང་ཚོ་ལ་ག་རེ་ཟེར་དགོས་རེད། སངས་རྒྱས་ཟེར་དགོས་རེད་ད། བྱས་ཙང་ང་ཚོ་སངས་རྒྱས་ལབ་ཡ་འདི་དེ་འདྲའི་ཅིག་རེད། དེ་འདྲ་ཡིན་ཙང་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཡོད་རེད། དེ་བཞིན་གཤེགས་པའི་རིགས་ཡོད་རེད། དེ་འདྲའི་གི་དེ་བཞིན་གཤེགས་པའི་རིགས་ཡོད་མཁན་བུ་དེ་ལ་རིགས་ཀྱི་བུ། དེ་བཞིན་གཤེགས་པའི་རིགས་ཡོད་མཁན་གྱི་བུ་མོ་དེ་ལ་ག་རེ་རིགས་ཀྱི་བུ་མོ་ལབ་རེད་ཡ། ད་འགྲིག་སོང་ངས། རིགས་ཀྱི་བུ་དང་བུ་མོ། ཨོ་དེ་འདྲ་ཡོད་ད། དེ་འདྲ་ཅིག་ཧ་གོ་ན་རིགས་ཀྱི་བུ་དང་བུ་མོ་ལབ་ཡ་གི་འགྲེལ་བཤད་དེ་ཡང་ཡག་པོ་ཧ་གོ་ན་སེམས་ཤུགས་སྐྱེ་གི་མི་འདུག་ཨེ། འདུག་ཨ། སོ་སོས་ང་ཚོ་གི་སྡིག་པ་ད་བྱེད་ཀྱི་རེད། ཚོགས་མ་བསགས། ཨ་ནི། རྣམ་རྟོག་ངན་པའི་གཞན་དབང་ལ་སོང་། དེ་འདྲའི་རྐྱེན་པས་སྡིག་པ་བསགས་ཀྱི་རེད། སྡུག་ཅག་བྱེད་ཀྱི་རེད། འདོད་ཆགས་སྐྱེ་གི་རེད། ཞེ་སྡང་སྐྱེ་གི་རེད། གཏི་མུག་སྐྱེ་གི་རེད། རེད། དེ་ཚོ་ཚང་མ་ག་རེ་ཆགས་རེད་ལབ་ན། སྤྲིན་པ་མེད་པའི་ནམ་མཁའ་དེ་ལ། སྤྲིན་པ་མེད་པའི་ནམ་མཁའ་སྟོན་ཀ་བྱས། དེ་ག་ལེ་ག་ལེ་དགུན་ཁ་ཆགས། དེ་ག་ལེ་ག་ལེ་དབྱར་ཁ་ཆགས་ཡོང་དུས་ཡང་ནམ་མཁའ་དེ་ལ་སྤྲིན་པ་འདྲ་མི་འདྲ་འཁོར་གི་འདུག་བ། འོ་དེ་ནང་བཞིན་ང་ཚོའི་སེམས་དེ་ལ་ཡང་མཚམས་མཚམས་འདོད་ཆགས་དང་ཞེ་སྡང་དང་གཏི་མུག་དང་ཕྲག་དོག་དང་དེ་ཚོ་གི་སྤྲིན་པ་དེ་ཚོ་སླེབས་འོང་བ། ཡིན་ན་ཡང་སླེབས་རེད་ལབ་ནས་པས་ཁ་སུ་རེད། མགོ་ཁོ་རང་མར་ཅིག་གློད། ད་ཡིན་ན་བྱུང་མ་སོང་སང་ཟིང་ངེ་ཅིག་ད་གང་རྒྱས་རྒྱས་ཁོ་རང་མི་འདུག་ཟེར་ནས་བསྡད་དགོས་མ་རེད། ཡང་དབྱར་ཁ་གི་ནམ་མཁའ་སྔོ་སང་སང་ཅིག་འདུག་བ། སྤྲིན་པ་ཡོད་པས། འོ་དེ་ག་ལེ་ག་ལེ་ག་ལེ་ཡང་སྟོན་ཁ་གི་ནམ་མཁའ་ནང་བཞིན་ཆགས་ཡ་ཡོད་རེད་བ། དེ་ནང་བཞིན་ང་ཚོ་ཡིན་ན་ཡང་འདོད་ཆགས་ཞེ་སྡང་གཏི་མུག་གི་སྡུག་ག་འདྲ་བོ་ཅིག་བྱས་ན་ཡང་ཡང་ཐབས་ཤེས་ཅིག་བྱས་ནས་དེ་ཚོ་ཚང་མ་མེད་པ་བཟོས་ནས་སངས་རྒྱས་ཡ་ཡོད་རེད། དེ་འདྲ་ཡིན་ཙང་སེམས་ཅན་ཐམས་ཅད་སངས་རྒྱས་ཡོད་རེད་ལབ་ན། ཨ་ནི་ང་ཚོ་ད་དེ་ག་ཆོས་བྱེད་མཁན་གྱི་ཚོགས་བསགས་སྒྲིབ་སྦྱོང་གང་ལ་གང་འཚམ་སེམས་ཅན་གྱི་ནང་ནས་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འཇུག་འདྲ་འདྲའི་ནང་ནས་མི་འདྲ་བ་ཆགས་ཡོད་དུས་དེ་བས་ཀྱང་རེ་བ་ཡོད་རེད་བ། ཡིན་ན་ཡང་རེ་བ་དེ་སྟོང་ཟད་ལ་བཏང་རྒྱུ་ཡོད་མ་རེད། རེ་བ་དེ་འཕྲོ་བརླག་བཏང་རྒྱུ། ང་ཚོ་མང་པོ་ཅིག་གིས་རེ་བ་ཡོད་པ་དེ་འཕྲོ་བརླག་བཏང་གི་འདུག་བ། དེ་ཕངས་པོ་ཞེ་པོ་ཅིག་རེད་བ། འོ་ད་དེ་རེད། ད་ཤཱ་རིའི་བུ། འགྲིག་ད་འགྲིག་སོང་ཨ། ཤཱ་རིའི་བུ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཟེར་དེ་བྱས། དེ་པིན་རིགས་ཀྱི་བུ་རིགས་ཀྱི་བུ་མོ་ཟེར་རྟགས་སྐྱོན་ཨང་དེ་ཚོ་གནད་འགག་ཆེན་པོ་རེད། ད་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལབ་ཡ་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྒོ་ནས་སེམས་བསྐྱེད་ཀྱིས་ཟིན་པའི་སྒོ་ནས་སྟོང་ཉིད་བསྒོམ་པའི་ཤེས་རབ་ལ། ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཟབ་མོའི་སྤྱོད་པ་ཟེར་གྱི་ཡོད་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཕྱིན་ཟིན་པ་སངས་རྒྱས་ལ་ཡིན་པ། ད་དེ་ལ་འགྲོ་མཁན་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་ཟེར་དེ་རེད་བ། དེ་འདྲའི་གི་ཟབ་མོའི་སྤྱོད་པ་ཟེར་ཡ་དེ་སེམས་བསྐྱེད་ཀྱིས་ཟིན་པའི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་སྤྱོད་པ་དེ་བྱས། དེ་འདྲ་བ་དེ་སྤྱད་པར་འདོད་པ་དེས་ཟེར་ཏེ་ཉམས་ལེན་བྱེད་པར་འདོད་པ་དེས། འདི་ལྟར་རྣམ་པར་བལྟ་བར་བྱ་སྟེ། དེ་འདྲ་ཟེར་ནས་སྒོམ་ལ། ད་སྒོམ་སྟངས་འདི་གསུང་གི་ཡོད་རེད་ད། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ། ད་དེ་ཚིག་འདི། ཕུང་པོ་ལྔ་ལབ་དུས་ཙམ་པ་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ཟེར་ཕུང་པོ་ལྔ་དེ་རེད། ད་ང་རང་ཚོ་ནམ་རྒྱུན་གྱི་ང་རང་ཚོ་ག་རེ་ཟེར་རེད་ད། མི་མང་སྤྱི་ཡོངས་ཀྱི་མི་མང་ཚོ་གིས་ཕུང་པོ་ལྔ་ཟེར་གྱི་ཚབ་དེ་ལ་ རང་གི་ལུས་དང་སེམས་ཟེར་ནས་བསམ་བློ་བཏང་འགྲིག་གི་རེད། ཕུང་པོ་ལྔ་པོ་དེ་དག་ཀྱང་ཟེར་དུས། ལུས་དང་སེམས་གཉིས་པོ་དེ་དག་ཀྱང་ཟེར་ནས་གོ་ན་འགྲིག་གི་རེད། ད་ལུས་དང་སེམས་གཉིས་དེ་ག་རེ་རེད། དཔེར་ན། དགེ་བཤེས་བློ་བཟང་ཟླ་བའི་གི་ལུས། དགེ་བཤེས་བློ་བཟང་ཟླ་བའི་གི་སེམས་ཟེར་ཡ་དེ། དགེ་བཤེས་བློ་བཟང་ཟླ་བ་ཟེར་ནས་བཏགས་ས། མིང་དང་རྟོག་པས་བཏགས་ས་གི་གདགས་གཞི་ཆགས། གདགས་གཞི། བྱས་ཙང་དགེ་བཤེས་དཔེར་ན་ཁྱེད་རང་ཚོ་ང་ལ་ཡར་བལྟས་ནས་དགེ་བཤེས་བློ་བཟང་ཟླ་བའི་གི་གཟུགས་པོ་ལ་བལྟས་ནས་ཨ་ནི་དགེ་བཤེས་བློ་བཟང་ཟླ་བ་རིང་པོ་འདུག་ཐུང་ཐུང་འདུག་རྒྱགས་པ་འདུག་སྐམ་པོ་འདུག་སྐད་ཆ་བཤད། ད་དགེ་བཤེས་བློ་བཟང་ཟླ་བའི་གི་ཆོས་ར་ཅིག་བཤད་དེ་ཁྱེད་ཚོ་སེམས་ལ་ཡང་ཚོར་བ་འདྲ་བ་ཅིག་སྐྱེས་ཡོང་དེ། ཨོ་དགེ་བཤེས་བློ་བཟང་ཟླ་བ་གི་བསམ་བློ་དེ་འདྲ་དེ་འདྲ་བཏང་གི་ཡོད་ས་རེད་ད། བྱང་ཆུབ་སེམས་གསུང་དུས་ཨེ་འདྲ་ཨེ་འདྲ་གསུང་གི་འདུག་བྱང་ཆུབ་སེམས་བསམ་བཏང་གི་ཡོད་ས་རེད་ད། སྟོང་ཉིད་གསུང་དུས་ཨེ་འདྲ་ཨེ་འདྲ་གསུང་གི་འདུག་སྟོང་ཉིད་བསམ་བཏང་གི་དུས། དགེ་བཤེས་བློ་བཟང་ཟླ་བའི་སེམས་ལ་བརྟེན་ནས་ཨ་ནི་དགེ་བཤེས་བློ་བཟང་ཟླ་བ་ཤར་ཡོང་གི་ཡོད་རེད། རེད་སོང་ང་། བྱས་ཙང་དགེ་བཤེས་བློ་བཟང་ཟླ་བ་བཟང་པོ་ཡིན་དང་མིན་ལབ་ཡ་དེ་སེམས་ལ་བརྟེན་ནས་བཞག་དགེ་བཤེས་བློ་བཟང་ཟླ་བ་མཁས་པ་ཡིན་དང་མིན་ཟེར་དེ་སེམས་ལ་བརྟེན་ནས་བཞག་ད་དགེ་བཤེས་བློ་བཟང་ཟླ་བ་རྒྱགས་པོ་དང་སྐམ་པོ་རིང་པོ་དང་ཐུང་ངུ་ལབ་ཡ་དེ་གཟུགས་པོ་ལ་བརྟེན་ནས་བཞག་དེ་འདྲ་ཡིན་ཙང་། ཕུང་པོ་ལྔ་པོ་ཟེར་ཡ་དེ་གང་ཟག་གང་དུ་བཏགས་ས་གི་གདགས་གཞི་ཕུང་པོ་ལྔ་པོ། ལུས་སེམས་ཟེར་དུས་གང་ཟག་གང་དུ་བཏགས་ས་གི་གདགས་གཞི་ལུས་སེམས། འོ་ད་དེ་རེད། ཕུང་པོ་ལྔ་པོ་དེ་དག་བྱས། ཀྱང་ཟེར་ཀྱང་སྒྲ་དེ་གིས་བཏགས་ཆོས་གང་ཟག་དེ་བསྟན་རེད། དགེ་བཤེས་བློ་བཟང་ཟླ་བའི་ལུས་སེམས་དེ། དགེ་བཤེས་བློ་བཟང་ཟླ་བ་མིང་བཏགས་ས་གི་གཞི་བྱས། ལུས་སེམས་དེ་ལ་བརྟེན་ནས་བཏགས་བཞག་པའི་གང་ཟག་དེ་དགེ་བཤེས་བློ་བཟང་ཟླ་བ་རེད་བ། ཅོ་དགེ་བཤེས་བློ་བཟང་ཟླ་བ་ཟེར་ཡ་དེ་བཏགས་ཆོས་གང་ཟག་དེ་ནང་བཞིན་ང་རང་ཚོ་སེམས་ཅན་ཕུང་པོ་ལྔ་དེ། དཔེར་ན་མིའི་ཕུང་པོ་ལྔ་དེ་མི་གང་དུ་བཏགས་ས་གི་གདགས་གཞི་བྱས། མིའི་ཕུང་པོ་ལྔ་ལ་བརྟེན་ནས་ཨ་ནི་མི། བཀྲ་ཤིས་ཀྱི་ཕུང་པོ་ལྔ་ལ་བརྟེན་ནས་བཀྲ་ཤིས། སྒྲོལ་མའི་ཕུང་པོ་ལྔ་ལ་བརྟེན་ནས་སྒྲོལ་མ། སོ་སོ་སོ་གི་མིང་དེ་དང་དེ་ཡི་ཕུང་པོ་ལྔ་ལ་དེ་དང་དེ་བཏགས་ཡོང་འདུག་བ། དེ་ཀྱང་སྒྲ་གིས་བསྡུས་བཞག་དེ་ཡིན་ཙང་ཀྱང་སྒྲའི་ནང་ལ་གང་ཟག་དེ་བསྟན། འོ་རེད་སོང་། ཕུང་པོ་ལྔ་པོ་ལབ་ཡ་དེ་གང་ཟག་མ་རེད། གང་ཟག་གི་གང་དུ་བཏགས་ས་གི་གདགས་གཞི་ཕུང་པོ་ལྔ། གང་ཟག་དང་ཆོས་གཉིས་སུ་ཕྱེ་བའི་ཆོས་རེད། ཕུང་པོ་ལྔ་པོ་དེ་དག་ཀྱང་ཞེས་པ་ཀྱང་སྒྲ་དེ་གིས་ག་རེ་བསྟན་ཟེར་དུས་ཕུང་པོ་ལྔ་ལ་བརྟེན་ནས་བཏགས་པའི་གང་ཟག་དེ་བསྟན། རེད་སོང་། གང་ཟག་དེ། འོ་ད་གཉིས་འདུག་བ། ཕུང་པོ་ལྔ་པོ་ཞེས་པའི་ཕུང་པོ་ལྔ་པོ་དེ་དག་ཞེས་པ་འདི་གིས་གང་ཟག་དང་ཆོས་གཉིས་སུ་ཕྱེ་བའི་ཆོས། ཕུང་པོ་ལྔ་པོ་དེ་དག་ཀྱང་ཞེས་པའི་ཀྱང་སྒྲ་གིས་བསྡུས་བཞག་པ་དེ་གང་ཟག་དང་ཆོས་གཉིས་སུ་ཕྱེ་བའི་གང་ཟག་བྱས་ནས་ད་གང་ཟག་ཟེར་མཁན་གཅིག་སྐྱེས་བུ་ཟེར་མཁན་གཅིག་སེམས་ཅན་ཟེར་མཁན་སེམས་ལྡན་གྱི་སྐྱེས་བུ་ཟེར་མཁན་གཅིག་དང་། སེམས་ལྡན་གྱི་སྐྱེས་བུ་གང་དུ་བཏགས་ས་ཀྱི་གདགས་གཞི་ཆོས་ཕུང་པོ་ལྔ་ཟེར་གྱི་གཉིས། ཡང་ན་ལུས་སེམས་ཟེར་གཉིས། སེམས་རེད་སོང་ཨ། ད་མདོར་བསྡུས་ན་གང་ཟག་དང་ཆོས་གཉིས་ལབ་རེད། ད་གང་ཟག་དང་ཆོས་གཉིས། ད་ཆོས་དང་གང་ཟག་ལ་ད་ཕུང་པོ་ལྔ་གཉིས་ལ་རེད་བ། ཆོས་བྱས། ཀྱང་སྒྲས་བསྡུས་པ་དེ་གང་ཟག་བྱས། ཆོས་དང་གང་ཟག་གཉིས། དེ་དག་ཀྱང་། ད་རང་བཞིན་གྱིས་སྟོང་པ་རྣམ་པར་བལྟའོ་ཟེར་ལབ་སོང་ཨ། སྟོང་པ་རྣམ་པར་བལྟའོ་གསུང་གི་མི་འདུག་བ། རང་བཞིན་གྱིས་སྟོང་པ་རྣམ་པར་བལྟ་ལ། དེ་ཟེར་དུས་ཨ་ལས་ཉན་ལ་ཚིག་རང་བཞིན་གྱིས་ཞེས་དེ་ག་གེ་གི་ས་གི་དོ། རང་བཞིན་གྱིས་ཞེས་པའི་ཚིག་འདི་གིས། དེ་འདྲའི་གི་ཕུང་པོ་ལྔ་འདི་དང་ཕུང་པོ་ལྔ་ལ་བརྟེན་ནས་བཏགས་པའི་གང་ཟག་ཟེར་གཉིས་འདི་ད་དཔེ་མཚོན་གཅིག་ལ་སྦྱར། དགེ་བཤེས་བློ་བཟང་ཟླ་བའི་གི་ཨ་ནི་ལུས་དང་སེམས་དང་། ལུས་སེམས་ལ་བརྟེན་ནས་བཏགས་པའི་དགེ་བཤེས་བློ་བཟང་ཟླ་བ་ཟེར་དེ་གཉིས་དེ་ཟེར། ཨ་ནི་གཞན་ལ་ལྟོས་པ་མེད་པའི་རང་བཞིན་གྱིས། ཨིན་ཇི་སྐད་ལ་མ་སོང་ན་automatically རེད་བ། ཡང་ན་ག་ཚོད་རེད། independently གཞན་ལ་ལྟོས་པ་མེད་པའི་ཐོག་ནས་རང་དབང་གིས་རང་བཞིན་གྱིས་ཟེར། རང་བཞིན་གྱིས་བྱས། ཨ་ནི་སྟོང་པ་ཟེར་དུས་མེད་པ། རང་བཞིན་གྱིས་སྟོང་པར་ཟེར་དུས་མེད་པ་ལ། སྟོང་པར་མེད་པ་ལ། སྟོང་པར། རྣམ་པར་ཡང་དག་པར་རྗེས་སུ་བལྟའོ། རང་བཞིན་གྱིས་མེད་པའི་རྣམ་པ་དེ་འདྲ་ཅིག་ཡིན་པ། ཡང་དག་པར་ཟེར་དུས་དངོས་ཡོད་གནས་ཚུལ་དང་མཐུན་པ། ཡང་དག་པར་མ་ནོར་བ། རྗེས་སུ་བལྟའོ་ཟེར་དུས་ཕ་གི་དངོས་ཡོད་གནས་ཚུལ་གང་ཡིན་པ་དེ་ཁྱེད་རང་གིས་དེའི་རྗེས་སུ་འབྲངས་ནས་བལྟ་ཞེས་པ་དེ་འཛིན་དམིགས་ཞེས་པའི་དོན་རེད་ད། ད་དོན་དག་མདོར་བསྡུས་ན། ཁྱོད་རང་གིས་ཨ་ནི་གང་ཟག་དང་ཆོས་གཉིས་ཀྱི་དངོས་ཡོད་གནས་ཚུལ་ག་རེ་ཡིན་པ་འདི། དངོས་ཡོད་གནས་ཚུལ་ག་རེ་ཡིན་པ་འདི་ཟེར་དངོས་ཡོད་གནས་ཚུལ་ག་རེ་རེད། རང་བཞིན་གྱིས་སྟོང་པ་རེད། ཟེར་གང་ཟག་དང་ཆོས་རང་བཞིན་གྱིས་སྟོང་པ་ཡིན་པ་དེ་དངོས་ཡོད་གནས་ཚུལ་ཡིན་ཙང་དངོས་ཡོད་གནས་ཚུལ་ག་རེ་ཡིན་པ་ད་ག་རང་ཁྱེད་རང་གི་སེམས་ཀྱིས་ལྟ་དགོས་རེད་ད། སེམས་ཀྱིས་འཛིན་དགོས་རེད་ད། སེམས་ཀྱིས་ཤེས་པ་བྱེད་དགོས་རེད་ད། སེམས་ཀྱིས་དམིགས་དགོས་རེད་ད་གསུངས་རེད། རྗེས་སུ་ལྟའོ། འགྲིག་སོང་ང་། དེ་བར་དུ་འགྲིག་སོང་བས། ད་འདི་ཟེར་དུས་ལྟའོ་ཟེར་གྱི་ལྟ་ཟེར་གྱི་འོག་ལ་ པེན་སིལ་རྟགས་ཅིག་རྒྱག་དང་ཏ་ཟེར་ཏེ། ཡ། ད་ཁྱེད་རང་ཚོ་ཨ་ལེ་ཙམ་འདུག་ཟིན་ད། ངེད་ཀྱི་འདི་ད་ལྟ་ཚིག་འགྲེལ་རེད། ད་ཚིག་འགྲེལ་སྐབས་ལ་ཁྱེད་ཚོ་དོ་སྣང་སྤྲད་དགོས་ཡ་དེ། ཕུང་པོ་ལྔ་པོ་དེ་དག་ཟེར་དེ་ལ་ཨང་ཀི་གཅིག་བྲིས། ཀྱང་ཟེར་གྱི་འོག་དེ་ལ་ཨང་ཀི་གཉིས་བྲིས། དེ་ནས་ཕུང་པོ་ལྔ་པོ་དེ་དག་ཀྱང་། རང་བཞིན་གྱིས་སྟོང་པར། རང་བཞིན་གྱིས་སྟོང་པར་ཟེར་ལ་ཨང་ཀི་གསུམ་བྲིས། རང་བཞིན་གྱིས་སྟོང་པར། ད་རང་བཞིན་གྱིས་སྟོང་པ་དང་རང་བཞིན་གྱིས་མེད་པ་གཉིས་གཅིག་པ་རེད་ད། རང་བཞིན་གྱིས་སྟོང་པ། རང་བཞིན་གྱིས་མེད་པ། སྟོང་མེད། དབེན་སྟོང་བྲལ་གསུམ་དོན་གཅིག་ཡིན་ལབ་པ་རེད། རང་བཞིན་གྱིས་སྟོང་། རང་བཞིན་གྱིས་མེད། རང་བཞིན་དང་བྲལ། རང་བཞིན་གྱིས་དབེན། འོ་དེ་ཚོ། རང་བཞིན་གྱིས་སྟོང་པ་ཟེར་གསུམ་བྱས། སྟོང་པ། ཡང་དག་པར་རྗེས་སུ་ལྟ་ཟེར་ལ་ཨ་ནི་བཞི་པ་བྲིས། ཡང་དག་པར་རྗེས་སུ་ལྟ། འདི་སོང་ཨ། འོ་ཡ། ཡ། ད་དེ་ནས་ཁྱེད་རང་ཚོ་ང་ལ་ཡར་ཅིག་གཟིགས་ཨ། ང་ལ་ཡར་ཅིག་གཟིགས་ཨ། ད། འོ་དེ་ལ་རྗེས་སུ་ལྟའོ་ཟེར། ལྟའོ་ཟེར་གྱི་འདུག་བ། ལྟ་ཟེར་གྱི་འདུག་བ། ད་འདི་གནད་འགག་ཞེ་པོ་ཡིན་པ་རེད། བྱས་ཙང་ཀ། སངས་རྒྱས་ཀྱི་ཆོས་ལུགས། སངས་རྒྱས་ས། འཛམ་བུ་གླིང་གི་ཆོས་དེ་ལ་ལྟ་གྲུབ་མེད་པའི་ཆོས་གཅིག་དང་ལྟ་གྲུབ་ཡོད་པའི་ཆོས་གཅིག་གཉིས་ཡོད་རེད། ལྟ་གྲུབ་ཡོད་པའི་ཆོས་ཀྱི་ནང་ལོགས་ལ་ཡང་ཨ་ནི་སྐད་གྲགས་ཆེ་བ་བརྒྱད་རེ་ཅིག་ཡོད་རེད། ད་ཅིག་ཁ་ཆེ་དང་ཧིན་དུ་དང་ཡེ་ཤུ་དང་ཨ་ནི་ནང་པ་སངས་རྒྱས་པ་དང་གཅེར་བུ་བ་ལ་སོགས་པ། ད་འདི་ནང་ནས་ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ལྟ་གྲུབ་ཡོད་པའི་ཆོས་ལུགས་རེད། ལྟ་གྲུབ་ཡོད་པའི་ཆོས་ལུགས། ད་ནང་པ་སངས་རྒྱས་པའི་ཆོས་དེ་ལྟ་གྲུབ་ཡོད་པའི་ཆོས་ལུགས་ཡིན་ཙང་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ལ་ལྟ་གྲུབ་ཅིག་ཤེས་དགོས། ལྟ་གྲུབ། ལྟ་ཟེར་དེ་དབྱིན་ཇི་སྐད་ནང་ལ་བིའུ། གྲུབ་ཟེར་ཡ་དེ་ཕི་ལོ་སོ་ཕི། བྱས་ཙང་ཀ་གཅིག་གི་ལྟ་གྲུབ་ཟེར་མཁན་གཅིག་ཡོད་རེད། ད་ལྟ་གྲུབ། ནང་པ་སངས་རྒྱས་པའི་ལྟ་གྲུབ་ཧ་ཅང་གི་རྒྱ་ཆེན་པོ་གཏིང་ཟབ་པོ་རེད། དེ་དག་ཐམས་ཅད་ཀྱི་ལྟ་གྲུབ་ཐམས་ཅད་ཀྱི་སྙིང་པོ་དེ་ག་རེ་རེད་ཟེར་ན། བདག་མེད་པའི་ལྟ་བ་ཟེར་དེ་རེད་ད། བདག་མེད་པའི་ལྟ་བ། ཨཱཏྨ་མེད་པའི་ལྟ་བ། སོལ་མེད་པའི་ལྟ་བ། བདག་མེད་པའི་ལྟ་བ་ཟེར། དེ་ནས་དེ་ཡང་ཚད་མཐོ་རུ་འགྲོ་ན། ཨ་ནི་བདག་མེད། བདག་མེད་པའི་ལྟ་བ་ཞེས་པའི་བདག་ཟེར་གྱི་འདུག་བ། བདག་དེ་རང་ངོས་ནས་ཡོད་པ། རང་བཞིན་གྱིས་ཡོད་པ། ངོ་བོ་ཉིད་ཀྱིས་ཡོད་པ། དོན་གྱི་ངོས་ནས་ཡོད་པ། འོ་དེ་འདྲས་མེད་པ་དེ་ལ་བདག་མེད། དེ་བདག་མེད་ཞེས་པའི་བདག་དེ་ང་རང་ཚོ་མི་དང་སེམས་ཅན་ལ་ང་ཚོ་ལྟོས་པ་ཚོ་གི་བདག་ཚོ་ལྷག་ཅིག་འདུག་བ། དེ་གཅིག་པོ་ཅིག་གོ་གི་ཡོད་མ། བདག་ཚོ་ཞེས་པའི་བདག་དེ་གང་ཟག་ཡིན་མཁན་སེམས་ཅན་ཡིན་མཁན་ཅིག་ལ་ཟེར་གྱི་ཡོད་རེད་བ། ད་ལྟ་བདག་མེད་ཞེས་པའི་བདག་དེ་གང་ཟག་དང་སེམས་ཅན་གྱི་སྐད་ཆ་མ་རེད། ང་ཚོ་བློ་ལ་ཤར་ཡོང་དུས་ནས་མཛུབ་བཙུགས་ས་ཡོད་འདྲ་བོ། དོན་གྱི་ངོས་ནས་ཡོད་པ་འདྲ་བོ་ཅིག་གི་སྣང་གི་འདུག་བ། དེ་འདྲས་ཀྱི་སྣང་བ་ནང་བཞིན་འཛིན་གྱི་འདུག་བ། འཛིན་པ་ནང་བཞིན་རེད་བསམ་གྱི་འདུག་བ། ཨོ་དེ་འདྲས་དེ་ལ་བདག། བདག་མེད་ཞེས་པའི་བདག་དེ་དགག་བྱ་ཡི་བདག། སྟོང་ཉིད་ཀྱི་བཀག་ཡག་གི་བདག་དེ་རེད། དེ་འདྲ་དེ་ཡོད་མ་རེད་ལ། དེ་ཟེར་དུས་བདག་མེད་ཞེས་པའི་བདག་དེ་སྟོང་ཉིད་ཀྱི་དགག་བྱའི་བདག་ཡིན་ཙང་། སྟོང་ཉིད་ཀྱི་བཀག་ཡག་གི་བདག་དེ་ག་རེ་རེད། ངོ་བོ་ཉིད་ཀྱིས་ཡོད་པ། རང་ངོས་ནས་ཡོད་པ་དེ་བཀག་དགོས་རེད། བྱས་ཙང་ཐལ་འགྱུར་བའི་ལུགས་ལ་བདག་མེད་ཞེས་པའི་བདག་ག་རེ་རེད་ལབ་ན། རང་གི་ངོ་བོས་ཡོད་པ། ཨ་ནི་རང་བཞིན་གྱིས་ཡོད་པ། རང་དབང་གིས་ཡོད་པ། དོན་དམ་པར་ཡོད་པ། བདེན་པར་ཡོད་པ། འོ་དེ་ཚོ་གྲས་དེ་བདག་བཞག་ནས་དེ་མེད་ལབ་རེད། ད་གསལ་པོ་རེད་སོང་ངས། ཨ་ནི་འདི་བྱས། དེ་འདྲའི་གི་བདག་མེད་ལབ་ཡས་ཀྱི་བདག་དེ་རང་བཞིན་གྱིས་ཡོད་པ་བཞག་ནས་དེ་མེད་ལབ་ཀྱི་ཡོད་ཙང་། དེ་གཞི་ག་རེ་གི་སྟེང་དུ་བདག་མེད་ལབ་དགོས་རེད་ལབ་ན། ཕུང་པོ་ལྔ་པོ་ཟེར། ཕུང་པོ་ལྔ་དེ་ཡང་བདག་མེད་རེད་ལབ། ད་ཕུང་པོ་ལྔ་ལ་ཡང་བདག་ཡོད་མ་རེད་ལབ། དེ་ཟེར་དུས་ཕུང་པོ་ལྔ་བདག་མེད་ཟེར་དེ་གི་ཆོས་ཀྱི་བདག་མེད་གསུངས། དེ་དག་ཀྱང་། ཕུང་པོ་ལྔ་པོ་དེ་དག་ཀྱང་ཟེར་ཀྱང་སྒྲ་དེ་གིས་ཕུང་པོ་ལྔ་ལ་བརྟེན་ནས་བཏགས་པའི་སྐྱེས་བུ་ཞིག་ཡོད་རེད་བ། ང་རང་ཚོ་འགྲོ་བ་མི་ཡིས་མཚོན་པའི་འགྲོ་བ་རིགས་དྲུག་གི་སེམས་ཅན་ཡོད་རེད་བ། སངས་རྒྱས་འཕགས་པ་ཡོད་རེད་བ། སེམས་དང་ལྡན་པའི་གི་སྐྱེས་བུ་དེ་ཀྱང་སྒྲ་དེ་གིས་བསྡུས་ནས། སེམས་དང་ལྡན་པའི་སྐྱེས་བུ་ལ་ཡང་ངོ་བོ་ཉིད་ཀྱིས་གྲུབ་པ། རང་ངོས་ནས་གྲུབ་པ་ཡིན་མཁན་གྱི་བདག་དེ་འདྲ་ཡོད་མ་རེད་ལབ་དུས། གང་ཟག་གི་སྟེང་དུ་བདག་མེད་བཤད་ཀྱི་ཡོད་ཙང་གང་ཟག་གི་བདག་མེད། དེ་ཡིན་པ་ཡིན་ཙང་ད་དབྱེ་བ་ཕྱེ་གི་ཡིན་ད། ཕུང་པོ་ལྔ་རང་བཞིན་གྱིས་མེད་ལབ་དུས་ཆོས་ཀྱི་བདག་མེད། ཕུང་པོ་ལྔ་པོ་དེ་དག་ཀྱང་ཞེས་པའི་ཀྱང་སྒྲས་བསྡུས་པའི་གང་ཟག། གང་ཟག་ཀྱང་གང་ཟག་རང་བཞིན་གྱིས་མེད་ལབ་དུས་གང་ཟག་གི་བདག་མེད། དེ་ཟེར་དུས་ནང་པ་སངས་རྒྱས་པའི་ལྟ་བ་དེ་གཉིས་སྒང་ལ་སླེབས་སོང་བ། ཆོས་ཀྱི་བདག་མེད། གང་ཟག་གི་བདག་མེད་གསལ་པོ་རེད་སོང་བ། བྱས་ཙང་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་ཞེས་པའི་ཚིག་འདི་གིས་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་བསྟན་པ་ཡིན་ལབ་པ་རེད། འགྲིག་སོང་བ། ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་བསྟན་པ་ཡིན། ཨ་ལས་དེ་བར་དུ་འགྲིག་པ་བྱས། ད་གཞི་ནས་དེ་འདྲ་ཡིན་པ་ཡིན་ཙང་ད་འོ་དེ་ལ་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་ལབ་ཡོང་དུས། བལྟའོ་ཞེས་པ་དེ་གིས་ལྟ་གྲུབ་བསྟན། ཧ་གོ་སོང་ངས། བལྟའོ་ཞེས་པའི་ཚིག་དེ་གིས་ག་རེ་བསྟན། ལྟ་གྲུབ་བསྟན་བྱས། ད་ལྟ་གྲུབ་ཟེར་མཁན་དེ་བསྟན་ཡོང་དུས་ལྟ་བ་བསྟན། ལྟ་བ་ཟེར་ན་ག་ཟེར་བ། ལྟ་བ་ཟེར་ན་ག་རེ་རེད། སྤྱིར་བཏང་འཛམ་བུ་གླིང་ལ་ཡིན་པ་ཡིན་ན་ངའི་ལྟ་བ་ཁོ་རང་གི་ལྟ་བ་ཟེར་ལབ་འདུག་ཚིག་གི་འགྲེལ་བཤད་བརྒྱབ་ན་ལྟ་བ་ལྟ་བ་ཞེས་པ་ནི་སོ་སོའི་བསམ་བློ་གི་ཐོག་ནས་ལྟ་སྟངས་ཤིག་ལ་ལྟ་བ་ཟེར་བ་རེད། རེད་སོང་ངས། བསམ་བློའི་ཐོག་ནས་དཔེར་ན་ང་ཚོ་མིག་ལ་ཆ་བཞག་ན་མི་དེ་ལྟོས་མི་གཅིག་གིས་མིག་ལོག་མིག་གིས་ལྟ་གི་ཨ་རེ་བྱས་པ་ཡིན་ན་ཁྱེད་རང་ཚོ་ལ་རོགས། མིག་ཨེ་རེ་རོགས་བྱས་ན། མི་དེས་ང་ལ་མིག་ལོག་ལྟ་གི་འདུག་ག་ཟེར་ཟེར་བ་ད། བྱས་ཙང་དེ་ཚོ་དེ་མི་དེ་གིས་ང་ལ་མིག་ལྟ་སྟངས་འདུག་ག་ལབ་གི་མེད་པས་དེ་ལབ་གི་འདུག་བ། བྱས་ཙང་མིག་གི་ལྟ་སྟངས་ཅིག་འདུག་བ། དེ་ལ་མིག་གི་ལྟ་བ། དེ་འདྲའི་ལྟ་སྟངས་སྡུག་ཅག་དེ་ལ་མིག་གི་ལྟ་བ་ནོར་བ་ལྟ་སྟངས་ནི་སྡུག་ཅག་ལབ་དགོས་པ། དེ་ནང་བཞིན་སེམས་ཀྱི་ལྟ་སྟངས་ཅིག་ཡོད་རེད། སེམས་ཀྱི་རེད་བ། མིག་གི་སྐད་ཆ་མེད་པ། ཨམ་ཅོག་གི་སྐད་ཆ་མེད་པ། བསམ་བློ་འདུག་བཏང་ནས་ཨ་དེ་ཡིན་ས་རེད་ད། དེ་ཡིན་ས་མེད་ད་ཟེར་ནས་བསམ་བློ་དེ་འདྲའི་བཏང་ནས་ལྟ་སྟངས་ཅིག་ཡོད་རེད་བ། དེ་ལ་བསམ་བློའི་ལྟ་བ་ཟེར་བ་རེད། བསམ་བློའི་ལྟ་བ། བྱས་ཙང་ད་ལྟ་ང་ཚོ་ལྟ་གྲུབ་ཀྱི་ལྟ་བ་དེ་བསམ་བློའི་ལྟ་སྟངས་ཤེས་དགོས་རེད་མ་གཏོགས་མིག་གི་ལྟ་སྟངས་ཤེས་དགོས་མ་རེད། བསམ་བློ་གི་ལྟ་སྟངས་དེ་ཤེས་དགོས་རེད། ད་བསམ་བློ་དེ་འདྲའི་བཏང་བསྡད་ཀྱི་བསམ་བློ་གི་ལྟ་སྟངས་ཅིག་འདུག་བ། དེ་ལ་ནོར་འཁྲུལ་ཅིག་དང་ཡག་པོ་ཅིག་གཉིས་ཡོད་རེད། ཧ་གོ་སོང་བ། བསམ་བློ་གི་ལྟ་སྟངས་དེ་ཡི་སྒང་སླེབས་ཡོང་དུས་དངོས་ཡོད་གནས་ཚུལ་ལ་ཡོད་བསྡད་མཁན་ཅིག་ལ་ཡོད་མ་རེད་ཟེར་ནས་བསམ་བློ་གི་ལྟ་སོང་ན། བསམ་བློ་ལྟ་སྟངས་ནོར་འཁྲུལ་ཅིག་རེད། རེད་སོང་། ཡོད་རྒྱུ་ཞིག་ལ་ཡོད་མ་རེད་བསམ་པ་ཡིན་ན་ག་རེ། བསམ་བློ་ལྟ་སྟངས་དེ་ག་རེ། ནོར་འཁྲུལ་ཞིག་རེད། རེད་བ། འོ་དེ། དེ་ལ་མིང་ག་རེ་བཏགས་རེད། ལྟ་བ་ལོག་པ། དེ་ལ་ག་རེ་ཟེར་གི་རེད། ལྟ་བ་ལོག་པ། ལྟ་བ་ཕྱིན་ཅི་ལོག་ལྟ་བ་ནོར་འཁྲུལ་ཅན། རེད་སོང་བ། ད་ཡང་བསམ་བློ་ལྟ་སྟངས་དེ་ཕ་གི་ཡོད་པ་ནང་བཞིན་བསམ་བློ་བཏང་ནས་ཡོད་སྟངས་ཅིག་ཡོད་པ་ནང་བཞིན་གྱི་དངོས་ཡོད་གནས་ཚུལ་དང་འཚམ་པའི་ཡོད་སྟངས་ཤིག་བལྟས་ཡིན་ན། དེ་ག་རེ་ལབ་པ་རེད། ཁོ་གི་ལྟ་སྟངས་ནོར་མ་སོང་ཡག་པོ་རེད་ལབ་པ་རེད་བ། དེ་ལ་ག་རེ་ཟེར་གི་རེད། ཡང་དག་པའི་ལྟ་བ། དེ་ལ་ག་རེ་ཟེར་བ་རེད། ཡང་དག་པའི་ལྟ་བ། ཨ་ནི་ལྟ་བ་མ་ནོར་བ། ལྟ་བ་ཡང་དག་པ་ཟེར་གི་རེད། བྱས་ཙང་འདི་ཟེར་དུས་ལྟ་བ་ཟེར་དེ་ལ་གཉིས་འདུག་བ། ལྟ་སྟངས་ནོར་བའི་གི་ལྟ་བ་དེ་ལ་ཕྱིན་ཅི་ལོག་གི་ལྟ་བ། ལྟ་སྟངས་མ་ནོར་བ་ཅིག་གི་ལྟ་བ་དེ་ལ་ཡང་དག་པའི་ལྟ་བ། ལྟ་བ་གཉིས་འདུག་བ། དེ་འདྲ་ཡིན་པ་ཡིན་ཙང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ཕ་གི་ཅེས་ག་རེ་ཟེར་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་འཕགས་ལམ་ཡན་ལག་བརྒྱད་གསུངས་པའི་ཁ་ཐུག་དེ་ལ་ཤེས་རབ་ཀྱི་བསླབ་པ་དང་འབྲེལ་ནས་ཡང་དག་པའི་ལྟ་བ། ཡང་དག་པའི་རྟོགས་པ་ཟེར་ནས་གཉིས་གསུངས་འདུག་བྱས་ཙང་ཡང་དག་པའི་ལྟ་བ་ཟེར་ཡ་དེ་བསམ་བློ་གི་ཐོག་ནས་ལྟ་སྟངས་ཤིག་གི་ཐོག་ནས་ཡོང་གི་ཡོད་པ་བྱས། ད་དེ་ལ་ཡང་ལྟ་སྟངས་མ་ནོར་བ། རྒྱུ་མཚན་ལྡན་པ། ཤེས་རབ་ཀྱིས་ག་ཚོད་དཔྱད་ན་ཡང་སྐྱོན་མ་མཐོང་བ། རྒྱབ་རྟེན་ཡོད་པ། དེ་འདྲའི་ཅིག་གི་ལྟ་བ་ཆགས་ན་དེ་འདྲའི་ལྟ་བ་དེ་ལ་ཡང་དག་པའི་ལྟ་བ་ཟེར་བ་རེད། བྱས་ཙང་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ལ་ཡང་ག་རེ་གསུང་གི་ཡོད་རེད་ལབ་ན། དེ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཞེས་པའི་དེའི་སྐབས་ལ། ཁྱེད་རང་གིས་ཕུང་པོ་ལྔ་ལ་ལྟ་སྟངས། ཕུང་པོ་ལྔ་ལ་བརྟེན་ནས་བཏགས་པའི་གང་ཟག་ལ་ལྟ་སྟངས་དེ་ནོར་འཁྲུལ་མ་བལྟས། ཕུང་པོ་ལྔ་དང་གང་ཟག་ལ་ཁྱེད་རང་གིས་ལྟ་ཡོང་དུས་ཕུང་པོ་ལྔ་དང་གང་ཟག་གི་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ཁྱེད་རང་གིས་ལྟ་དགོས་རེད། དེ་འདྲས་བལྟས་སོང་ན་ཨ་ནི་ཁྱེད་རང་གི་ལྟ་སྟངས་དེ་ཡང་དག་པར་ལྟ་བ་རེད་ཟེར་དེ་ལ་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ། ད་ཡང་དག་པར་རྗེས་སུ་བལྟའོ། ལོག་པར་བལྟའོ་གསུངས་མི་འདུག་བ། ཡང་དག་པར་རྗེས་སུ་བལྟའོ་ཟེར། བྱས་ཙང་ད་དེ་ཆུ་ཚོད་ཟིན་སོང་། དེ་ངས་ག་རེ་ལབ་ངེས་འདུག་གི་འདུག་ལབ་ན། ལྟའོ་ཞེས་པའི་ནང་པ་སངས་རྒྱས་པའི་ལྟ་གྲུབ་སྟེ། ལྟ་གྲུབ་ཀྱི་ནང་ནས་ཡང་བདག་མེད་པའི་ལྟ་གྲུབ་སྟེ། བདག་མེད་པའི་ལྟ་གྲུབ་ཀྱི་ནང་ནས་ཀྱང་ཆོས་ཀྱི་བདག་མེད། གང་ཟག་གི་བདག་མེད་ཀྱི་ལྟ་གྲུབ་སྟེ། ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་ཀྱི་ལྟ་གྲུབ་བསྟན་གྱི་ཡོད་ཙང་བསྟན་སྟངས་དེ་ཁྱེད་རང་གི་སེམས་ནང་ལ་ཡོད་པའི་བསམ་བློ་དང་ཤེས་རབ་ཀྱིས། ཆོས་རྣམས་ཀྱི་ཕུང་པོ་དང་གང་ཟག་དེ་ཚོའི་གི་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་བསམ་བློ་གི་ཞིབ་འཇུག་ཅིག་དཔྱད་པ་བྱས་ནས་དངོས་ཡོད་གནས་ཚུལ་དང་འཚམ་པ་ཁྱོད་རང་གིས་བལྟ་དགོས་རེད་ད། འདི་ལབ་རེད། འགྲིག་སོང་བ། འོ་ད་དེ་བཞག།